འོ་ཡ། ད་ནི་དོན་གྱི་དེ་མཚམས་དེ་གཟིགས་ཤོག་ད་ང་ཚོ་མར་ཕྱིན་ནས་མ་གཏོགས་ཆུ་ཚོད་ག་རོ་སླེབས་ཚར་སོང་། ད་འདི་ཡན་ཆད་ལ་ཡ། མཚན་སྙན་གྲགས་བྱས། བུ་བུ་མོ་བྱས། ད་ག་ནང་བཞིན་གྱི་རྒྱུ་ནོམ་པ། ཨ་ནི་ཅིག་ལྟོ་གོ་ས་དེ་འདྲ་ལ་ཡ་ཆགས་པའི་ཆགས་པ། འདོད་ཆགས། འོ་དེ་ཉེས་དམིགས་དེ་མར་གསུངས་ནས། ད་འདི་མན་ཆད་ལ་ཡ། དབེན་པ་བསྟེན་དགོས་རེད་ཡིན་ཕྱིན་འོ་ད་འདི་གསུང་གི་ཡོད་ད། ད་དབེན་པ་བསྟེན་སྟངས་འདི་ལ་ཡ་ཆུ་ཚོད་རེ་ཅིག་ཐོན་མིན་རེ་ཅིག་ཁག་ཁ་ཤས་བཤད་ཆོག་གི་འདུག་ཨ། དཔེར་ན་རྗེ་བཙུན་མི་ལ་དང་ཁོ་རང་ཚོ་ནང་བཞིན་བྱས་ནས་རྦད་དེ་ས་ཁུག་ལུང་ཁུག་བྱས་ནས་དཔེ་ལུང་དུང་ཡར་འགྲིམས་བྱས། ལུང་པ་ལུང་དུང་ནང་ལ་ཡར་ཕྱིན་བྱས་དབེན་པ་བསྟེན་ཡག་རིགས་གཅིག་བྱས་བྱས། མི་དེ་དཔེ་གཅིག་ལོ་མང་པོ་དཔེ་གྲོགས་འདྲིས་མེད་པ་བྱས་བྱས། ཕར་ཚུར་མིག་གིས་མཐོང་ན་མེད་པ་བྱས་དུས་གསུམ་དབེན་པ་བསྟེན་སྟངས་གཅིག་བྱས་བྱས། དམ་པོ་ཞེ་པོ་ཅིག་འགྲིམ་སྟངས་གཅིག་འདུག་ཨ། ད་ཡང་སོ་སོའི་ནང་གི་སྦུག་ལ་ཡ་སོ་སོ་ཕར་ཁ་ཚང་དོ་ཚང་བྱས་ནས་བསྡད་བྱས། ཁང་པ་དོ་ཚང་མར་ཁ་བརྒྱབ། མི་ལ་ཕར་འབྲེལ་བ་ཞེ་པོ་ཅིག་མ་བྱས་པ་བྱས་གྲོགས་འདྲིས་དེ་ཆེན་པོའི་ཉུང་རུ་བཏང་བྱས། དེ་འདྲའི་གི་ཐོག་ནས་དབེན་པ་བསྟེན་སྟངས་རིགས་གཅིག་འདུག་ཨ། ད་ང་ཚོས་སྔ་མ་དེ་འདྲ་ཕལ་ཆེར་སྦྱོང་བརྡར་དགོས་མ་རེད། རྗེ་བཙུན་མི་ལ་ནང་བཞིན་བྱས་ནས་ང་ཚོ་གོམ་པ་བརྒྱབ་བྱས་དཔེ་མིའི་ལུང་པ་ནས་བྱས་གོམ་པ་བརྒྱབ་བྱས་ཉི་མ་གསུམ་བཞིའི་ཁ་ཐུག་ལ་ད་དུང་གཅིག་གི་སྒྲུབ་ཁང་མ་རྙེད་པར་སྡོད་ཡག་གི་དེ་འདྲས་ཀྱི་ལུང་དུང་ནས་ལུང་དུང་ལུང་དུང་ནས་ལུང་དུང་བྱས་བྱས་སྐོར་ར་འདྲ་ཞེ་པོ་འདྲ་ཡར་འགྲིམས་བྱས་འགྲོ་ཡག་སོགས་དེ་འདྲས་ད་ཕལ་ཆེར་ང་ཚོ་བྱུང་གི་མ་རེད། ཕྱོགས་གཅིག་ནས་འཇོན་ཐང་སྐྱེས་ཡོང་གི་མ་ལ། གཉིས་ནས་གཟུགས་པོའི་སྡུག་རུས་རེད། ཚ་གྲང་རེད། འཁྱག་ཡག་རེད། དེ་འདྲས་ཀྱི་དཀའ་ངལ་བཅོས་ཡག་ད་དེ་འདྲས་ཐོག་ནས་ད་ང་ཚོ་སྤྱིར་བཏང་ཡོང་ཡག་བསྡད་ཤོག་མ་རྐྱང་ལང་ཞེ་པོ་ཅིག་ཤོར་ཚར་ཆོག་གི་མེད་རེད། ད་ཡིན་ནའི་ལས་དབེན་པ་གཉིས་པ་དེ། དཔེར་ན་ནམ་རྒྱུན་དུས་རྒྱུན་དུ་སོ་སོའི་ཅིག་ཁྱིམ་ཚང་ནང་དུ་བ་ཕར་ཁ་ཁུ་སིམ་པོ་བྱས་ནས་མ་བསྡད་པ་བྱས། ག་དུས་ཡིན་ནའི་ལས་ཅིག་ཞོགས་པ་ཡང་མི་ཁ་ཕྱེ་ཚེ་དགོང་དག་མར་ཉལ་ཁང་ལ་མ་བུད་དོ། མི་ལ་ཕར་ཅིག་གྲོགས་རེ་ཅིག་སྒྲིག་བྱས། ལྟོ་ཚོར་བརྡུང་བྱས། རོགས་པ་རེ་ཅིག་སྒྲིག་བྱས། ཅིག་རོགས་པ་རེ་ར་མདའ་རེ་ཅིག་མེད་པ་ཡིན་ན་མི་ཚེ་མ་འཁྱོལ་བའི་བཟོ་བྱས་དེ་འདྲས་སྡོད་ཡ་ཅིག་ཡོད་རེད་པ། ད་དེ་ཏོག་ཙམ་ཉུང་རུ་བཏང་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ལོ་གཅིག་གཅིག་སྔ་རོལ་ནས་ངས་ཞེ་དྲག་ཞུས་ཡིན་པ། རྩེ་སྐོར་གླིང་སྐོར་དེ་འདྲ་ལ་འགྲོ་དུས་ནས་གཅིག་པོ་གཅིག་པོ་ཕེབས་བཞག་ན་ཡག་ག་ཧ་ཟེར་ནས། མང་པོ་ཞེ་པོ་འདྲ་དཔེ་ཁྱུ་རུ་ཅིག་སྒྲིག་བྱས་འགྲོ་གི་དེ་ཨ་ནི་ཅིག་ཁ་བརྡ་རྐྱང་རྐྱང་ལས་བྱེད་ཕྱིན། མ་ནེ་མིག་བཙུམ་མ་དེ་ཨ་ལས་ཡག་པོ་ཞིག་རག་རོགས་བྱེད་མི་འདུག་བསམ་བློ་གཏོང་ཡག་ད་ཕར་བཞག་བྱས། ཁྱུ་སྒྲིག་བྱས་བྱས་ཡིན་རྒྱུ་རྩེ་སྐོར་ལ་འགྲོ་གི་ཡོད་པའི་སྐད་ཆ་རེད། གླིང་སྐོར་ལ་འགྲོ་གི་ཡོད་པའི་སྐད་ཆ་རེད་དེ། བཤད་ཡག་དེ་གའི་གང་ག་ནས་ཅིག་གྲོང་པ་ཡས་མས་དང་དེ་འདྲ་གི་ཆགས་སྡང་སྐོར་གྱི་སྐད་རྐྱང་རྐྱང་བཤད་བྱས་དེ། ཆོས་ཟེར་གལ་མེད་དུ་འཇོག་སོ། ཆོས་ཆོས་ཟེར་ན་ལས་ལུས་རྩལ་གྱི་ཟུར་ཞིག་མ་གཏོགས་གལ་མེད་པའི་བཟོ་ཆགས་འགྲོ་ཅིག་འདུག་ག་བྱས་ཙང་ངས་ལོ་གསུམ་བཞི་ཞིག་སྔོན་ནས་རེད། ད་ཕལ་ཆེར་ལོ་གསུམ་བཞི་ཞིག་རེད། དེའི་སྔོན་ནས་རྩེ་སྐོར་གླིང་སྐོར་འདྲ་ལ་ཕེབས་མཁན་ཡིན་ན་ཁ་ཚང་ཏོག་ཙམ་བྱས་ནས་ཕྱིན་ན་ཡག་ག་བཤད་བྱས། འོ་དེ་ཞུ་རྒྱུ་བྱུང་ང་། ད་ནི་ནང་བཞིན་བྱས་ནས་ང་ཚོ་དེ་དབེན་པ་བསྟེན་ཡོང་དུས་ད་དབེན་པ་བསྟེན་བྱས་ནས་རྦད་དེ་ས་ཁུག་ལུང་ཁུག་ནང་ལ་ཡར་འཛུལ་བྱས་རྩམ་པ་གཅིག་དང་ཆུ་གྲང་མོ་གཅིག་ལ་བརྟེན་བྱས་སྡུག་རུས་རྒྱག་སོང་། དེ་འདྲའི་ད་ང་ཚོ་ཕལ་ཆེར་བྱུང་གི་མ་རེད། སྤྱིར་བཏང་ང་ཚོ་ད་མི་ཚེ་འདི་ལ་རེ་བ་མེད་པའི་བཟོ་ཆགས་འདུག་སྤྱི་ནང་ནས་བྱས་ན་ཁྱེད་རང་རྣམ་པ་ཕར་བཞག་བྱས་ཨ་ལས་ང་ཚོས་སྦྱོང་དགོས་ཡག་བཟོ་བྱས་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དགེ་སློང་ང་འདྲ་པ་གཅིག་གིས་སྦྱོང་དགོས་ཡག་བཟོ་ཅིག་ཆགས་འདུག་རེད་པ། ད་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་དུང་སྐྱེས་པ་ཟེར་ནས་ཁས་ལེན་བྱས་པའི་ཆོས་བྱེད་ཀྱི་ཟེར་བྱས་ནས་མགོ་ལ་སྐྲ་དཀྲིས་བཞག་བྱས་གྲྭ་ཆས་གོན་ཆས་བྱེད་མཁན་དེ་ང་ཚོ་ཆགས་འདུག་ང་ཚོས་བྱེད་དགོས་མཁན་དེ་ཆགས་འདུག་རེད་པ། རེད་དེ་གང་ཞིག་དེ་རིང་ཁ་སང་མི་གྲྭ་པ་ནི་གང་ག་དགོན་པ་ཡང་ཅིག་ཁ་ཁུ་སིམ་པོ་བྱས་ནས་ཡང་རི་ཁྲོད་ལུང་པ་བྱས་ནས་སྡོད་ཡག་དེ་ལ་ཉུང་ཉུང་ཕྱིན། གྲོང་ཁྱེར་ནང་ལ་མང་མང་ཁང་པ་ཉོས་བྱས་བབས་ཡོང་མཁན་དེ་མང་ར་མང་ར་ཞིག་འགྲོ་མཁན་དེ་ཁྱད་མཚར་ཞེ་པོ་འདུག་ག་མི་མི་ནག་གི་དཀྱིལ་ལ་མར་འཛུལ་ཡོང་གི་འདུག་ཡ་དེ་དགའ་པོ་ཞེ་པོ་ཞིག་འདུག་ཡ། དེའི་སྤྱོད་འཇུག་མཁན་པོ་དེ་མང་པོ་ཅིག་ཡར་མཐོང་རྒྱུ་འུ་ཞེས་ནས་གསུང་གི་ཡོད་རེད། དཔེར་ན་ང་ཚོ་ད་ནི་གོང་ལ་སྐྱོར་ཡིན་པ། གུ་རུ་རིན་པོ་ཆེའི་གཟུངས་སྔགས་སྐྱོར་ཡིན་པ། ཨ་ནི་ཅིག་ད་གུ་རུ་རིན་པོ་ཆེ་གིས་མར་ས་རྡོ་ནང་ཞུས་ཟིན་ཡ་མི་འདུག་ད་ང་ཚོ་ལམ་སྲོལ་རེ་ཅིག་མི་འདྲ་བ་རེ་ཅིག་གི་སྟེང་ནས་ད་རྙིང་མ་ཟེར་ནས་ཅིག་ད་བཀའ་བརྒྱུད་དགེ་ལུགས་ས་སྐྱ་ཟེར་ནས་ཅིག་ཆོས་ལུགས་མི་འདྲ་བ་རེ་ཅིག་ཡོང་དུས་ཀྱི་དོན་དག་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གས་གང་གའི་མཁས་གྲུབ་བསམ་མི་ཁྱབ་པ་དེ་གས་གང་ག་དབེན་པ་བསྟེན་བྱས་པའི་སྒྲུབ་པ་ཉམས་ལེན་བསྐྱལ་ནས་རྟོགས་པ་གོ་འཕང་བརྙེས་བྱས། ཨ་ནི་མ་འོངས་པ་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཐུབ་མཁན་རྐྱང་རྐྱང་ཆགས་བཞག་མ་གཏོགས་ཅིག་གིས་ཁྱིམ་པའི་དཀྱིལ་ལ་མར་འཛུལ་བྱས་རྟོགས་པ་ཡོན་ཏན་བརྙེས་བྱས། ཨ་ནི་མ་འོངས་པ་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཐུབ་མཁན་རྟོགས་པ་ཅིག་བསྟན་ཡ་མི་འདུག་ག་མར་འཛུལ་ཚར་དུས་དུ་ཨ་ནི་གང་ཚ་གང་ཚ་ནས་གདོང་པ་རྩ་བྲལ་ཤོར་བྱས་སྡོད་ཡ་ཅིག་མ་གཏོགས་མི་འདུག་ག་གང་ཚ་གང་ཚ་ནས་ཨ་ནི་ཆོས་མགོ་ཕར་བཞག་ནས་དྲང་པོ་སྟོན་མ་ཐུབ་པ་སྡོད་ཡ་ཅིག་ཆགས་ཀྱི་འདུག་ག་དངོས་གནས་བྱས་ན་བསྟེན་དགོས་རེད། དྲང་པོ་རུ་བྱས་ན་བསྟེན་དགོས་རེད། ད་དྲང་པོ་རུ་བྱས་ན་འགྲོ་དགོས་རེད་ད། ད་ཡིན་ནའི་དེ་དུས་ཚོད་དགུ་ཐིག་ལོག་པ་ཟེར་ན་ཡང་འདྲ། གང་ཞིག་ད་གང་ག་མ་ཡོད་ཡ་ཅིག་ས་ཆ་དབེན་ས་དང་གཙང་ས་དང་ཅིག་ཁ་ཁུ་སིམ་ས་ད་ཕྱི་སང་ས་ཅིག་སྡོད་ས་ཅིག་ལ་ཅིག་བསྡད་རོགས་བྱེད་དགོས་མ། མི་ཡིན་ནང་དེ་ཁྱིམ་ཚང་སོ་ཞིག་ནང་ལ་ཡ་འཚང་ཁ་ཅིག་རྒྱབ་དང་མ་ཅིག་རྒྱབ་བྱས་གང་ཞིག་ད་གང་ག་ཅིག་ཁྱད་མཚར་ཅིག་འདུག་ག་ད་མི་ནག་ཚོ་དེ་ཡིན་དེ་ཡིན། གྲྭ་པ་ནི་ཚོས་མ་མ་འཚང་ཁ་རེ་ཅིག་རྒྱབ་བྱས་རྫིག་པ་ཅིག་ཡོད་རེད་པ། དངོས་གནས་བྱས་ན་ཡོད་ཡ་རྒྱ་ཆེ་སང་ས་ཅིག་ཡོད་ཡ་རྫིག་རིག་ནས་གུ་ཡངས་སུ་ཡ་མཐོང་འགྲོ་མཁན་སྐྱིད་པོ་ཅིག་ཡོད་རེད་དེ། དེ་མཐོང་རོགས་བྱེད་མི་ནོ། ད་འདི་ནས་མ་དབེན་པ་བསྟེན་དགོས་རེད་ཞེས་ནས་དབེན་པའི་ཡོན་ཏན་དེ་གས་བཤད་ཀྱི་ཡོད་ད། ང་ཚོ་ད་ལྟ་དབེན་པ་བསྟེན་མ་ཐུབ་ཙང་། ཨ་ནི་གཅིག་ཁང་པ་ཡིན་ཟེར་ནས་གཅིག་བྱས། བཟའ་ཟླ་ཡིན་ཟེར་ནས་གཅིག་བྱས། བུ་ཕྲུག་ཡིན་ཟེར་ནས་གཅིག་བྱས། ས་ཁང་ས་གཞི་ཟེར་ནས་གཅིག་བྱས་བྱས་ད་མང་པོ་ཅིག་ད་སྐྱེས་བྱས་བསྡད་ཙང་། ཨ་ནི་དོན་གྱི་གོང་ལ་བཤད་ཤོག་རྙོག་དྲ་དེ་གས་གང་ག་དེ་གས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གས་གང་ག་ཕར་ཅམ་ཤག་བྱས་བྱས་དུམ་བདེ་པོ་བྱས་ནས་ཕར་འགྲོ་ཉེན་བྱས་ན། ཨ་ནི་དངོས་གནས་པའི་ལྐོག་ཏུ་ལངས་པའི་གཞི་རྫོགས་པ་ནས་བཤད་ན་སོ་སོ་ཡང་འཁྱག་ཐག་ལ་ཡང་ལངས་སོང་ན། ཕ་ཤི་མ་ཤི་གང་ག་དང་རྫོགས་འདུག་ཡག་སོ་ཆགས་སོང་ན། སྟབས་བདེ་པོ་ཞིག་འདུག་ག་ད་སོ་སོ་ཡང་འཁྱག་ཐག་ལ་ཡང་ལངས་མེད་ན་རྒྱབ་ལོགས་དེ་ཛ་རེ་མ་རེ་ལུང་པ་ཁ་ལས་བྱས་སྡོད་ཡ་ཅིག་དེ་ལས་སེམས་ཅིག་དང་དེ་ལས་སེམས་བཏང་བྱས་ལུས་ཀྱི་ཐོག་ནས་འབྲེལ་ཐག་དེ་གང་ག་ཆོད་དོ་དེ་སེམས་ཀྱི་ཐོག་ནས་འབྲེལ་ཐག་དེ་ཅེ་མ་ཆོད་པ་བྱས་བྱས། བུ་ཕྲུག་དེ་ནས་སྟོད་གོས་རྒྱབ་བྱས་ལས་སོ་བྱས་ཙི་པ་ཅིག་བཏང་ད་ཤོད་དེར་བྱས་འགྲོ་ས་མེད་དེ་ནས་རྒྱ་ཆེ་སི་སི་བྱས། དེ་སྟོད་ཐག་ཅིག་བཏགས་བཞག་ལས་སོ་བྱས་བྱས། སྡུག་པོ་ཞེ་པོ་ཅིག་རེད་འདུག་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་གང་ག་དབེན་པ་བསྟེན་མ་ཐུབ་པ་དེ་ལན་འདུག་ཡ་རེད་གསུངས་པ། ད་ཡིན་གཅིག་མིན་གཅིག་དབེན་པ་བསྟེན་དགོས་རེད་གསུངས་པ་ད། ད་དབེན་པ་གཉིས་པོ་དེ་ང་ཚོས་བསྟེན་རྒྱུ་ཡིན་ད། ང་ཚོས་བསྟེན་ཐུབ་ཀྱི་རེད། དཔེར་ན་སྔོན་མ་དུ་གྲོགས་འདྲ་སྒྲིག་བྱས། ག་དུས་ཡིན་ནའི་ལས་རོགས་འདེགས་ཚ་པོ་བྱས་བྱས། མི་རོགས་པ་ར་ཅིག་མེད་ན་ནམ་མ་འཁྱོལ་བའི་བཟོ་དང་མི་ཚེ་མ་འཁྱོལ་བའི་བཟོ་ཞིག་རེད་འདུག་ད་ཕྲན་བུ་ཕར་ཉུང་རུ་བཏང་། དུ་རྩེ་སྐོར་གླིང་སྐོར་འདྲ་འགྲོ་མཁན་ནི་ལ་སོ་སོ་གཅིག་པོ་ཕར་ཕྱིན། ནང་སྦུག་ལ་ཡར་འཛུལ་མཚམས་མཚམས་འཛུལ་ཐུབ་ཐུབ་ཀྱི་བལྟས་ཏེ་བལྟས། ད་དངོས་གནས་ཞེ་དྲག་ཞུས་ཡིན་པ། ང་ཚོ་ཁ་འདོན་རེ་བྱས་ནས་ལས་བསམ་བློ་མར་བཏང་སྒོམ་དེ་འདྲས་ཏིག་ཏིག་རྒྱབ་ཅིག་ཡོང་གི་འདུག་གས་ཅིག་ལྟོས་དང་ཟེར་ནས་ཚོད་ལྟ་བྱེད་དགོས་རེད་ད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ཏོག་ཙམ་ཅིག་ཡག་པོ་ཡོད་པའི་མདོག་རེ་ཅིག་བསྟན་བཞག་ན་ཡག་པོ་ཆགས་རེད་བ། ཡོད་རེད་ཡོད་རེད་ལབ་དངོས་གནས་ཡོད་པ་དེ་མཛུབ་གུ་བཙུགས་ག་འགྲོ་དུས་ཨ་ནི། ཁོང་ལས་མེད་བྱས་ཁོང་ལས་མེད་བྱས་ང་ལས་མེད་བྱས་ཟེར་ཏེ་ཨ་ནི་གཞུག་གུ་དེ་མཛུབ་གུ་བཙུགས་བྱས་མ་ཉམས་བྱས་ཨ་ནི་བོད་པ་ཟེར་དེ་གཅིག་གིས་ཡག་པོ་ཞེ་པོ་ཅིག་ལ་གོང་མཛུབ་གུ་བཙུགས་ག་སུ་ཏོ་ཇོ་རིན་པོ་ཆེ་ལ་མཛུབ་གུ་བཙུགས་སྡོད་ཀྱི་ནི་མ་གཏོགས་ཅིག་འོ་ཡིན་གྱི་རེད་ད་ཟེར་གྱི་ནི་མ་གཏོགས་དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་འདུག་ག་དེ་ད་ང་ཚོ་ཏོག་ཙམ་ཞིག་ད་བསམ་བློ་བཏང་དགོས་རེད་ད། ད་དེ་ནས་མ་དབེན་པའི་ཡོན་ཏན་བཤད་ཀྱི་རེད། ནགས་ན་རི་དྭགས་བྱ་རྣམས་དང་། ཤིང་ན་མི་ཉིད་བརྗོད་མེད་ཅིང་། གྲོང་ན་བདེ་བ་དེ་དག་དང་། ནམ་ཞིག་ལན་ཅིག་བདག་གནས་འགྱུར། ད་འདི་ནས་མ་དབེན་པའི་ཡོན་ཏན་བཤད་ནས་དེ་ནས་ན་ཀྱང་གྲོགས་བདེ་བའི་ཡོན་ཏན་ཟེར་ཏེ། གྲོགས་པོ་ཅིག་འགྲིག་པ་ཡིན་ན། ད་ང་ཚོ་དཔེར་ན་ལུང་པ་རི་རི་འདྲ་བར་ཅིག་ལ་ཡར་ཕྱིན། དཔེར་ན་ལྷོ་ཁ་ངོགས་དང་སྒྲུབ་ཁང་ཕྱོགས་བསྡུས་ཡོད་རེད། ག་ས་ག་ལ་སྒྲུབ་ཁང་ཕྱོགས་བསྡུས་ཡོད་རེད། སྟོད་ལུང་མར་ཕུ་དུ་བ་ལ་སྒྲུབ་ཁང་མང་པོ་ཡོད་རེད། དོ་ལ་ཡར་ཕྱིན། ཐང་གཅིག་དངོས་གནས་ནགས་ཚལ་ཡོད་དུ་འཇོག་རྩི་ཤིང་ལོ་ཏོག་སུ་འདྲ་ད་དེ་འདྲའི་ཅིག་ཤུག་པའི་སུ་འདྲ་ད། པ་མར་འདྲ་ད། གླང་མར་འདྲ་ད། བ་ལུར་འདྲ་ད་དེ་འདྲའི་གི་ཤིང་མང་པོ་ཡོད་དུ་འཇོག་ཨ་ནི་ཅིག་བོད་ཟླ་གསུམ་པའི་ཟླ་གཞུག་གི་ཅིག་བོད་ཟླ་བཞི་པའི་ཅིག་ཚེས་ཞག་དེ་འདྲའི་གི་དུས་ལ་ཡ། བ་ལུའི་ལོ་མ་སྔ་སི་སི་བྱས་ནས་འདོན་ཡག་ཅིག་ཕར་ཕྱིན་ནས་ལས་གཅིན་དྲི་འཚུབ་འཚུབ། ཚུར་ཡོང་ནས་ལས་གཅིན་དྲི་འཚུབ་འཚུབ། འོ་ད་སྲང་ལམ་ནང་གི་བཙོག་པ་གཅིན་པའི་དྲི་མ་དེ་ག་གང་ཚ་སུབ་བི་དེ་ཤོག་སོང་། ཉི་མ་ཚ་པོ་གཅིག་ག་ལ་གཅིན་པའི་དྲི་མ་དེ་ག་ཡ་ཅིག་ཁ་ཡོང་དུས་ཏོ། ཁོ་ར་ཅིག་ཚ་ཧུ་ཧུ་རེ་ཡ་བྱ་བྱས། སྣ་ཁུང་ནང་ལས་ཚ་ཤུབ་ཤུབ་ཤུབ་བྱེད་སྙིགས་སུ་རེད། དེ་འདྲ་མ་ཡིན་པ། བ་ལུའི་དྲི་མ་འཚུབ་བི་ཅིག་སྔ་སི་སི་བྱས་ནས་འདོན་ཡ། དེ་འདྲས་ཀྱི་ཅིག་ནགས་ཚལ་ཅིག་གི་དཀྱིལ་ལ་ཡ་འགྲོ་ཐུབ་ན། ནགས་ན། ཤིང་འདི་གས་ཀྱིས་མི་ཉིད་པ་བཅུག་གི་མ་རེད། ང་ཚོ་དཔེར་ན་ཅིག་ལྷོ་ཁའི་སུ་འདྲ་དང་དེ་འདྲས་ཀྱི་སྒྲུབ་ཁང་ཡོད་ས་རེ་ཅིག་ལ་ཕར་ཕྱིན་རྗེས། རྗེ་རིན་པོ་ཆེ་ཕེབས་སའི་སུ་འདྲ་དང་། དེ་འདྲས་ཀྱི་ཅིག་སྒྲུབ་ཁང་རེ་ཅིག་ལ་ཕར་ཕྱིན་རྗེས། ཁ་གཙང་མདོག་གཙང་བྱས་ནས་ཕར་དབེན་པ་བསྟེན་བྱས་སྡོད་མཁན་ཡིན་ན། ཨ་ནི་དེའི་འཁྲིས་ལ་ཡོད་དུ་འཇོག་གི་གཡས་གཡོན་ལ་ཡོད་དུ་འཇོག་གི་ཤིང་འདི་གས་ཀྱིས་ང་མི་ཉན་པ་ཟེར་གས་བཅུག་གི་མ་རེད། ཁ་སྐད་བཅུག་མ། ཁྱེད་རས་གཅིག་ནོར་ཤག་ཁྱེད་རས་གཉིས་ནོར་ཤག་ཟེར་ནས་ཁ་གས་བཤད་གི་མ་རེད། ད་ང་ཚོ་རོགས་རང་ལྟར་ཅིག་སྒྲིག་བྱས་ཅིག་གནས་སྐོར་སུ་དང་རྩེ་སྐོར་སུ་ནས་འགྲོ་དུས་འདུག་ད། ཡང་གཞུག་གུ་དེ་ལ་སྐྱུར་ལིང་ཅིག་མང་པོ་ཞེ་པོ་ཅིག་ལྷག་ཡོང་གི་འདུག་ག་ཁྱེད་རས་གཅིག་བྱས་པ་ས་ཁྱེད་རས་གཉིས་བཤད་པ་ས་ངས་གཅིག་བྱས་པ་ས་ངས་ཁོས་བྱས་པ་ས་འདྲ་མི་འདྲ་བཤད་བྱས་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་རྫོགས་རྒྱུ་མེད་པ་ཞིག་ད་གིན་ཟེར་ནས་ཞིག་བཤད་ནས་ཁོ་ཡོད་ན་ཡོད་པའི་གཅིག་མ་འགྲིག་པ་བཤད་ནས་གཅིག་ལབ་ཀྱི་བསྡད་ཀྱི་འདུག་ག་མེད་ན་མེད་པའི་གཅིག་མ་འགྲིག་པ་བཤད་ནས་གཅིག་ལབ་ཀྱི་བསྡད་ཀྱི་འདུག་ག་ད་རོགས་པ་ར་དེ་གས་ད་མཉམ་དུ་རོགས་ར་ཞིག་སྒྲིག་བྱས་གཅིག་དར་ཞིག་སྒྲིག་བྱས་ཁྱུར་ཞིག་སྒྲིག་བྱས་མཉམ་དུ་གཅིག་ཕྱིན་པ་ལས་མ་འགྲིག་པ་རེད། ག་རེ་ཟེར་ན་གཅིག་འགྲོ་གི་བསྡད་ན་གཅིག་བཤད་ཀྱི་བསྡད་ཀྱི་ཡོད་རེད། དེ་ཁ་མང་དྲགས་ཤག་ཟེར་རེད། དེ་ཟས་རགས་ཤག་ཟེར་རེད། དེ་གཅིག་བྱས་ཤག་ཟེར། དེ་རླུང་ཚ་པོ་འདུག་ཟེར་ཡིན་སོ་རེ་གཅིག་བཤད་ཀྱི་བསྡད་ནས། འདི་འགྲོ་སོང་བཏང་གི་མི་འདུག་ཟེར་ཡིན་སོ་དེ་གཅིག་དངུལ་ལ་ཡང་གཅིག་གནམ་ཆེན་པོ་རེ་ཞེ་པོ་ཅིག་བརྩི་གི་སྙིང་རྗེ། སེར་སྣ་ཚ་པོ་ཞེ་པོ་འདུག་ཟེར་ཡིན་སོ་དེ་ལབ་ཀྱི་འདུག་ཟེར་གཅིག་ལབ། ད་མ་ཡོང་ན་མ་ཡོང་པས་ཡང་ང་ཚོ་ད་རེས་འདིར་སླེབས་མ་སོང་ང་རླུང་བསྟན་གྱི་འདུག་བ། དེ་མ་གཞི་སྤྱོད་པ་ངན་པོ་ཞེ་པོ་འདུག་བ་ཟེར་ཡིན་སོ་ན་ཡང་དེ་འདྲའི་ལབ། གང་ན་འདི་བྱེད་ཁག་པོ་ཞེ་པོ་འདུག་བ། ཕྱིན་ནི་ཕྱིན་པས་མ་འགྲིག་པ་གཅིག་བྱས། མ་ཕྱིན་ནི་མ་ཕྱིན་པས་ཡང་འདི་རྒྱབ་ལོགས་དེ་གཅིག་ལབ་ཀྱི་འདུག་གང་ན་ད་འགྲིག་ཤག་ཟེར་ཅེས་ཡོད་མ། ག་དུས་ཡིན་ནའི་ལས་འགྲིག་མི་འདུག་རྒྱ་ཉག་མ་གཏོགས་གཅིག་འགྲིག་ཤག་ཟེར་ཅེས་ཡོད་མ་ད། ད་ང་ཚོ་ཕར་བཤད་ན་སངས་རྒྱས་བཅོམ་ལྡན་འདས་ལ་འགྲིག་མི་འདུག་ཟེར་གྱི་བསྡད་འདུག་ག་སངས་རྒྱས་བཅོམ་ལྡན་འདས་ལ་འགྲིག་མི་འདུག་ཟེར། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། རྩ་བའི་བླ་མ་ཟེར་ད་ཤོག་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དངོས་གནས་ཁོག་པའི་སྙིང་དང་དཔྲལ་ཀོག་གི་ཅིག་ད་ག་ན་དཔེ་ཅིག་ཡོད་ནི་མེད་ནི་ད་ཅིག་ཕུ་པ་གཏུགས་ས་རང་ཆེ་ལ་བརྩི་བསྡད་ཀྱི་ཡོད་རེད། ཨ་ནི་མི་ཁག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་དེ་འདྲ་མཐོང་དུས་ད་དེའི་སྒང་དེ་ལྟ་ཤོང་རྒྱབ་པར་རྒྱབ་སྡོད་ཡག་སོ་ད་དེའི་སྒང་ལ་རྐུབ་བཙུགས་སྡོད་ཡག་སོ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་ད་ཁོ་རང་ད་ག་ཚོད་རྩེད་མོ་རྩེ་ཡག་སོ་ཞིག་མ་གཏོགས་ག་གེ་ཡོད་མ་རེད། ག་གེ་སྣང་བ་བཏང་གི་ཡོད་མ་རེད། ད་མི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ད་དབེན་པ་བསྟེན་ཤོག་གསུངས་པ་ད། ད་ང་ཚོ་གཅིག་ནགས་ཚལ་རེ་གཅིག་གི་དཀྱིལ་ལ་ཡར་ཕྱིན་རྗེས། ཤིང་ནགས་འདྲ་གཅིག་པ་མར་འདྲ་དང་བ་ལུར་འདྲ་དང་། ཤུག་པར་འདྲ་འདྲ་མ་འདྲ་འདྲ་དང་། ཨ་མ་ཨ་ནི་སེ་བའི་མེ་ཏོག་ཅིག་ཁྲ་ཀྱི་ལི་བཞད་དུ་ཡག་སོ་དེ་འདྲ་བྱས་ན་དེ་གས་ཀྱི་ང་ཚོ་སྡུག་པོ་སྐད་ལབ་ཀྱི་མི་འདུག་ག་རྒྱང་ཚོད་སྐད་རྒྱག་གི་མི་འདུག་ག་ད་ང་ཚོ་གྲོགས་པོ་ནང་ཚགས་ག་ཚད་མོ་ག་ཚད་ཡིན་ཟེར་ན་ལ་ཕར་བལྟས་དུས་དུས་དང་སོ་པ་དོ་སྙིང་སུ་དང་། ཁོས་ཕ་གི་དཀྲུག་གི་ཡོད་པས་ཟེར། ཁོས་ཚུར་ང་དཀྲུག་གི་ཡོད་ཟེར། ངས་ཁོ་ཕར་དཀྲུག་གི་ཡོད་པས་ཟེར། ཁོས་ཅི་ཅི་བཤད་སོང་ང་། ཁོས་ཅི་ཅི་བྱས་སོང་ང་། ཁོས་ཉོ་ཉོ་བྱས་སོང་ང་། ངས་ཕར་ད་ག་ལབ་ཀྱི་བསྡད་ཀྱི་འདུག་ག་ཁོས་ང་ཚོ་ད་ག་ལབ་ཀྱི་བསྡད་ཀྱི་འདུག་ག་ད་ཤིང་དེ་གས་ཀྱི་གས་ཀྱི་རྒྱང་ཚོད་སྐད་རྒྱག་གི་མི་འདུག་ག་ཤིང་དེ་གས་ཀྱི་ང་རེ་བ་སྐད་སྟོན་གི་མི་འདུག་ག་ངའི་ལས་ནས་ཅིག་ཤིང་དེ་གས་ཀྱི་ཅིག་ཐོག་ཡག་ར་ཅིག་ག་རེ་འདུག་ཅིག་ཁེ་བཟང་ར་ཅིག་དང་ལེན་ཡག་ར་ཅིག་པགས་པ་བཤུ་ཡག་ར་ཅིག་ག་རེ་འདུག་དེ་སྟོན་གི་མི་འདུག་ག་ང་ཚོ་མི་ནང་ཚགས་ར་ཅིག་རོགས་རོགས་ཟླ་ར་ཅིག་སྒྲིག་བྱས་ཅིག་འགྲོ་མཁན་ཡིན་ན་ནི། ཡིན་གཅིག་མིན་གཅིག་གི་དེ་ཅིག་རེ་བ་ར་ཅིག་རྒྱབ་བྱས་ཁོའི་ལས་ནས་ཅིག་ཐོག་རྒྱུ་ར་ཅིག་ག་རེ་འདུག་དེ་ལྟ་གི་བསྡད་ཀྱི་འདུག་ག་ཤིང་གི་དེ་འདྲ་བྱེད་ཀྱི་མི་འདུག་ག་ད་ག་ནང་བཞིན་གྱི་ཅིག་ནགས་ཚལ་གྱི་སྟེང་ལ་ཡོད་དུ་འཇོག་གི་བྱ་རྣམས་དེ་གས། ཤིང་ན་མི་ཉིད་བརྗོད་མེད་ཅིང་བྱས། ཨ་ནི་ཤིང་དེ་གས་ལ་སྟེང་ལ་ཡོད་དུ་འཇོག་གི་ཅིག་བྱ་བྱིའུ་དེ་གས་འཇོལ་མོ་དེ་གས་དང་དེ་གས་སྐད་སྙན་པ་བྱས་ར་ཡ། ཨ་མོ་ཅིག་དབེན་པ་བསྟེན་བྱས་ཕར་ཅིག་ཁ་གཙང་མདོག་གཙང་བྱས་ནས་ཕར་ཅིག་སྡོད་མཁན་བྱས་ན། ཨ་ནི་འཇོལ་མོ་དེ་གས་ཀྱིས། ཁྱེད་རས་གཅིག་བྱས་ཤག་ས། ཁྱེད་རས་གཉིས་བྱས་ཤག་ས། མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཚིག་གཅིག་ལབ་རོགས་བྱེད་ཀྱི་མ་རེད། ད་དུང་སོ་སོས་ཕར་ཧམ་པ་བྱེད་ཡག་ཡོད་རེད། མཚམས་མཚམས་འཇོལ་མོ་དེ་ལས་སོ་སོའི་འཁྲིས་དུ་ཕི་ཡོང་གི་འདུག་ན་ཕར་ཕི་ཡག་ཞིག་ད་ཡོད་རེད། ང་ཚོ་མི་དེ་འདྲའི་ཁག་ཅིག་སོ་སོའི་དགོང་དག་ཏུ་ཨ་ཕ་རྒྱབ་ཡོང་དུས་ནས་ཕུད་ཡ་མེད་པ། བལྟས་སྡོད་རྒྱུ་རེད་མ་གཏོགས་ཅིག་བྱེད་ཡ་ག་གེ་མི་འདུག་ག་རྒྱབ་ལ་ལབ་ལབ་བཏང་བཏང་ཚར་རེད་བྱས། བལྟས་སྡོད་རྒྱུ་རེད་མ་གཏོགས་ཅིག་ག་གེ་བྱེད། ཐ་ན་གཞན་པ་དཔེ་བཞག་ན་ཨ་ཕ་རྒྱབ་ཙམ་དུ་མ་ཟད་ཁྱེད་རའི་ཁང་པ་ཉི་མ་རྦད་དེ་གྲིབ་བྱས། ནག་ཁུང་ནག་རྐྱང་བཟོས་བྱས། དགུན་ཁ་ཞིག་ཏག་ཏག་ཨ་ཁུ་ཨ་ཚང་སོ་བཟོས་ཤི་ནས་ལས་ག་གེ་ལབ་ཡ་མེད་པ། ད་ལྟ་ཅིག་དབེན་པར་ཅིག་ལ་བརྟེན་བྱས་ཅིག་ཕྱིན་པ་ན་བྱབ་ཕྱི་དེ་གས་ཅིག་འཇོལ་མོ་དང་དེ་འདྲ་འདྲ་མ་རེད། དེ་གས་གང་ག་ཨ་མོ་སྐད་སྙན་པོ། ཞོགས་པ་ཡར་ལངས་ཡོང་དུས་ནས་འཇོལ་མོའི་སྐད་སྙན་པོ། ཞོགས་པ་ཡར་ལངས་ཡོང་དུས་ནས་ཅིག་པ་ཕ་ཨ་མ་ཟེར་མཁན་དེ་འདྲ་མིན་པ་བྱས། ཙེ་ཙེ་ཝེ་ཝེ་ཟེར་མཁན་དེ་འདྲ་མིན་པ་བྱས། སྐད་སྙན་པོ་ཞེ་པོ་ཅིག་ཅིག་སེམས་མ་ལྷོད་ཤིག་ཤིག་ཅིག་ནས་བབས་འགྲོ་མཁན་ཅིག་བྱབ་ཕྱི་གི་སྐད་སྙན་པོ་འོ་དེ་འདྲ་ཅིག་ཡོད་ས། ཤིང་ན་མི་སྙན་བརྗོད་མི་ཤེས་ཤེས། ཁོ་ཚོས་ང་ཚོའི་ག་གེ་སྡུག་པོ་ག་གེ་བརྗོད་ཀྱི་མ་རེད། ང་ཁ་ཅིག་ཁོ་ཚོས་ང་ཅིག་རེ་མདོག་འདྲ་མ་འདྲ་དེ་འདྲའི་ག་གེ་ཅིག་མ་རེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལན་ཅིག་བདག་གནས་འགྱུར། ད་འདི་གས་ད་གྲོགས་པོ་སྒྲིག་བྱས་ཅིག་འགྲོ་མཁན་ཡིན་ན། དངོས་གནས་སྐྱིད་པོ་ཞེ་པོ་ཅིག་རེད། དཔེ་སོ་སོའི་གང་བྱས་རེད། དེ་རིང་ཉི་མ་གང་དཔེ་ཀློག་སོ་མ་བརྒྱབ་པ་བྱས་ཡི་གེ་སྒྲུང་ཁང་ནང་ལ་ཉལ་སྡོད་ཀྱི་ནས་སོ་སོའི་གང་བྱས་རེད། དེ་རིང་ཉི་མ་གང་གཞས་བཏང་བྱས་སྡོད་ཀྱི་ནས་སོ་སོའི་གང་བྱས་རེད། དེ་རིང་ཉི་མ་གང་གཞས་བཏང་བྱས་བསྡད་པ་ཡིན་ན་དེའི་འཁྲིས་ལ་ཡོད་དུས་ཉོ་གི་འཇོལ་མོ་དེ། ད་དེ་རིང་མཚམས་པ་ལགས་ཀྱིས་དཔེ་ཆ་བལྟས་མ་སོང་གཞས་བཏང་སོང་ཚིག་གཅིག་ལབ་ཀྱི་མ་རེད། ད་དེའི་འཁྲིས་དུ་ཅིག་སྤོ་རྨོ་ཚོ་ད་ཅིག་བུ་བུ་མོ་འདྲ་ཡོད་ན། ལམ་སང་ཆེད་ལས་ཅིག་ལྟོས་དང་ད་མཚམས་པ་ལ་ཡ། གཞས་བཏང་གི་བསྡད་ཤག་ཟེར། ལམ་སང་ཅིག་ལབ་ཡོང་གི་རེད། དེ་གས་ཀྱི་ག་གེ་ལབ་ཀྱི་མ་རེད། ད་ག་གེ་ལབ་ཀྱི་མ་རེད། ད་དུང་ཅིག་གི་བྱང་ཆུབ་ཀྱི་སེམས་དེ་ནས་སྒོམ་ཡག་པོ་ཞེ་པོ་བྱས་སྡོད་མཁན་ཡིན་ན་གང་ལྟར་ཅིག་ནས་ཅིག་འཇོལ་མོ་དེ་གས་དང་རི་དྭགས་དེ་གས་དེ་གང་ག་དང་དཔེ་གྲོགས་པོ་ཆགས་ནས། སོ་སོའི་ཅིག་སྤང་ཁའི་འཁྲིས་དུ་བ་དང་སོ་སོའི་ཅིག་པད་མའི་འཁྲིས་དུ་བ་ལས་རི་དྭགས་དེ་འདྲ་འཁོར་བྱས་ཤ་བ་འདྲ་དང་། བྱབ་ཕྱི་འདྲ་འདྲ་མ་འདྲ་འཁོར་བྱས་ཨ་ནི་ཁོ་ཚོ་ལ་ཅིག་དུ་བ་གྲུ་འདྲ་སྟེར། པར་འདྲ་སྟེར། ཨ་ནི་སྐྱིད་སྡུག་མཉམ་མྱོང་རེ་བྱས་བྱས། ཨ་ནི་ཁོ་ཚོ་ལ་བྱམས་བརྩེ་ཨམ་ཅོག་ནང་དུ་བ། མ་ཎི་འདྲ་ཏིག་ཏིག་སྒྲོན། བྱང་ཆུབ་སེམས་ཀྱི་ཚིགས་བཅད་ཡག་པོ་དེ་འདྲ་ཅིག་ཕར་སྐྱོར་སྐྱོར་ཟེར་བྱས། འདུག་བྱས་ཅིག་མི་ཚེ་སྐྱེལ་མཁན་ནི་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་འདུག་གོ། མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཚིག་གཅིག་གོ་ཡ་ཡོད་མ་རེད། སྐྱིད་ཤག་རེད། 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 ད་ང་ཚོ་ཁྱིམ་ཚང་སིམ་ལུང་པ་གཅིག་ནང་ལ་བསྡད། གྲོང་པ་ཡས་མས་ཅིག་བསྡད་འདོད་དོ། ཁྱེད་རས་མཐོ་ཤག་ཟེར། ཁྱེད་རས་དམའ་ཤག་ཟེར། ཁྱེད་རས་གཅིག་བྱས་ཤག་ཟེར། ཁྱེད་རས་གཉིས་བྱས་ཤག་ཟེར། གང་ལྟར་འགྲིག་ཤག་ཟེར་ཚིག་གཅིག་ཡོད་མ་རེད། ད་གིན་ཟེར་བྱས་ནས་རྒྱུ་ཡོད་ན་ཡོད་པའི་གཅིག་ལབ་ཀྱི་བསྡད་ཀྱི་འདུག་བ། ད་ཚོ་དཔེ་ཁྲམ་པ་རྐྱང་རྐྱང་མི་མགོ་ལ་གཞུས་ཀྱིན་ད། ལས་འབྲས་དགེ་སྡིག་མིག་བཙུམ་བྱས་སྡིག་པ་མིག་བཙུམ་བྱས་ནས་གཞན་སྐྱོན་རྐྱང་རྐྱང་རེད་ཟེར་ནས་དེ་འདྲ་ལབ་ཀྱི་བསྡད་ཀྱི་འདུག་བ། མེད་ན་མེད་པའི་སོར་སྐམ་པ་དང་གཅིག་འདྲ་མ་འདྲ་གང་ག་སྐྱེ་བ་སྔ་མ་བསོད་ནམས་མ་བསགས་ཙང་ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་ཡོད་མ་རེད་ཟེར་སོ་འདྲ་འདྲ་མ་འདྲ་ལབ་ནི། འདྲ་མ་འདྲ་ལབ་ནི། ད་དབེན་པ་ཅིག་བསྟེན་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ལུས་པོས་འགྲོ་ཐུབ་མ་ཐུབ་གནས་ཚུལ་གང་ཡང་མ་རེད། སེམས་ཀྱི་ཐག་མ་ཆོད་པ་རང་རེད། ད་སེམས་ཐག་མ་ཆོད་པ་བྱེད་བྱས། ལྷག་པར་དུ་ང་ཚོ་གྲྭ་པ་ནི་གཅིག་ངོས་ནས་བཤད་ན། སེམས་ཐག་མ་ཆོད་པ་ག་གེ་བྱེད་ཡ་ཡོད་མ་རེད། ད་གཅིག་ལ་ཐོག་ནས་ང་གཅིག་འགྲོ་ག་ཕྱིན་ན་ང་སྐྱོ་བོ་རེ་ཆགས་མོ་ངས། ང་ན་མོ་ངས། ང་མཚན་མེད་ལ་གཅིག་སློང་རྒྱུ་ཁྱེར་མོ་ངས། འོ་ཙི་ཨེ་ན་ང་དོ་དེ་གཅིག་གཅན་གཟན་སྲོག་ཆགས་གཅིག་གིས་ཟས་མོ་ངས་སེམས་སར་བྱས་བྱས། སོ་སོས་སོ་སོའི་དོགས་པར་ཅིག་ཡ་བླངས་བྱས། ཨེ་འདྲས་བྱས་མོ་ངས། ཨེ་འདྲས་བྱས་མོ་ག་གེ་མ་བྱས་པ་ཅིག་ལ་ཡ། ཡ་དོགས་པར་ཞེ་པོ་ཅིག་ཡ་ལང་གི་བསྡད་བྱས། མ་འགྲོ་ཡག་གི་ཐབས་ཤེས་ཀྱི་སོ་བྱེད་ཀྱི་བསྡད་བྱས། ད་དངོས་གནས་བྱས་ན་དབེན་པ་བསྟེན་ཤེས་ན་ཡག་པོ་ཞེ་པོ་ཅིག་རེད་འདུག་བ། འོ་ད་དེ་རེད་གསུངས་པ་འདྲ། ད་ག་ནང་བཞིན། ཕུག་གམ་བྲག་ཕུག་ཅིག་ནང་ལ་ཡིན་ན་ཡང་འདྲ། ལྷ་ཁང་སྟོང་པའམ། ཨ་ནི་རི་ཁྲོད་ལུང་པ་དེ་འདྲ་ལ་ཅིག་གྲོང་ཚོ་ཆེན་པོ་ཞིག་དང་མེད་དུ་དེ་འདྲ་ལ་ཡ། ཁ་ཚང་རྡོ་ཚང་བྱས་ནས་ཅིག་སྔར་དགོན་པའི་ཤུལ་དེ་འདྲ། ཤག་ཅིག་སྟོང་པ་དེ་འདྲ་ཡོད་ས་འདྲ་ལྷ་ཁང་སྟོང་པ་དེ་འདྲ་དང་། ལྗོན་ཤིང་གི་དྲུང་དུ་གནས་བཅས་ཏེ། ཤིང་ཡག་པོ་དེ་འདྲ་ཐོག་བཀབ་བྱས་ལ་སོང་དེ་འདྲའི་གི་འོག་ལ་ཡ། ཨ་ནི་ཅིག་རས་རྫས་དེ་འདྲ་བཏང་བྱས་དེ་འདྲའི་གི་ཐོག་ནས་གནས་བཀབ་བྱས། ཡག་པོ་ཞེ་པོ་འདུག་ག་སྔོན་མ་རྒན་འབུམ་རིན་པོ་ཆེས་གསུངས་འདུག་ག་རྒན་འབུམ་རིན་པོ་ཆེ་དགའ་ལྡན་ལ་ཡ། ཕྱག་དཔེ་དང་པོ་གཟིགས་བསྡད་པའི་ཁ་ཐུག་ལ་ཡ་ད་ཕལ་ཆེར་དེ་དུས་དུ་བ་ཕལ་ཆེར་དགུང་ལོ་20་30་ཁ་ཐུག་དུ་བ་མེད་འགྲོ། ད་གཞོན་པ་གཞོན་རྐྱང་ཁ་ཐུག་དུ་བ་རེད། ཨ་ནི་རྒན་ཆོས་མཆོག་ལགས་གཙང་པོ་ཆོས་མཆོག་ལགས། ད་ཞུ་བོ་བཀའ་ནས་ཁྲིད་པ་གནང་བ་རེད་བ། བསམ་མི་ཁྱབ་ཞེ་པོ་ཅིག་བྱུང་བ་རེད། གཙང་པོ་ཆོས་མཆོག་ལགས་ཕ་གིར་དེ་དགའ་ལྡན་ནས་ཕར་བལྟས་པའི་ཕར་ཕྱོགས་ཡི་གེ་ཤར་ངོས་དེ་བ་སོ་རི་ཁྲོད་ཟེར་ཅིག་ཡོད་རེད། དེ་རི་ཁྲོད་ལ་ཞེ་པོ་ཕེབས་ཀྱི་རེད་གསུང་གི་འདུག་རི་ཁྲོད་ལ་ཕེབས་ཁྲིད་དུས་དང་རྒན་རིན་པོ་ཆེ་རི་ཁྲོད་ལ་ཕེབས་ཁྲིད་དུས་དང་། ཁོང་རྣམ་ཚོ་རྒན་རིན་པོ་ཆེ་ཁོང་རྣམ་ཚོ་དགེ་ཕྲུག་དེ་གས། ཨ་ནི་ད་ག་ཟེ་ཅིག་རས་རྫས་དེ་འདྲ་ཐེབས་ཆག་དེ་འདྲ་བསྣམས་ཕེབས་བྱས། ཨ་ནི་ཕ་གི་རྒན་གྱི་གཞུག་ལ་ཕར་ཕེབས་འགྲོ་གི་ཡོད་རེད། ཕེབས་བྱས་ཨ་ནི་ད་ག་ཟེ་ཚ་རུའི་གསེང་དུ་རས་རྫས་དེ་འདྲ་ཅིག་ཆར་པ་བཀག་ས་དེ་དང་ཅིག་དེ་འདྲས་ཅིག་ལྷགས་པ་བཀག་ས་འདྲ་དེ་འདྲས་ཅིག་ཨ་ལ་པར་ཅིག་ཆ་རས་སུ་འདྲ་ཅིག་རས་དེ་འདྲས་བཏང་ཅིག་ཨ་ནི་དེའི་འོག་ལ་ཟླ་བ་གཉིས་གསུམ་འདྲ་བཞུགས་བསྡད་ཀྱི་ཡོད་རེད། ཞོགས་པ་ཡི་གེ་དཔེ་ཁྲིད་ལ་ཕྱིན་དགོང་དག་སོ་སོ་དགོངས་པ་བཞེས། འདུག་ཤེས་ད། རྒན་རིན་པོ་ཆེ་གསུང་གི་འདུག་ག་ད་དུས་དུས་ལ་སློབ་གཉེར་རྒྱབ་ཤོད་ལ་ལྷག་ཙམ་ཅིག་དགོན་པའི་ནང་ལ་ཡོང་ཡ་མི་འདུག་གསུང་གི་འདུག་ག་དུས་དུས་100%ཐམ་པ་སློབ་གཉེར་རྒྱག་ཐུབ་ཀྱི་ཡོད། ཟ་རྒྱུ་འཐུང་རྒྱུ་བྱས་ནས་དཔེ་རྒྱགས་སྤྲོད་བྱས་ལས་ཀ་མང་པོ་མང་པོ་བྱས། ད་དགོན་པའི་ནང་ཅིག་སླེབས་ཚར་དུས་ད་ཅིག་མཚམས་མཚམས་དུ་ཁ་ལག་བཟོ་ཡག་གི་ཆ་རྐྱེན་རེ་བྱས་ཏོག་ཙམ་ཡོད་པ་བྱས། ཨ་ད་ཅིག་རྒྱས་སྤྲོས་བྱེད་ཡག་ཆ་རྐྱེན་རེ་བྱས་ཏོག་ཙམ་ཡོད་དུས་ད་ཨ་ནི་ཁ་ལག་ཅིག་བཟོ་བ། ཁ་ལག་བཟོ་དུས་ད་དུས་ཚོད་ཞེ་པོ་ཅིག་འགོར་གི་འདུག་ག་ག་ཚོད་ཅིག་མགྱོགས་པོ་ག་ཚོད་མགྱོགས་པོ་རེད་ཟེར་ན་ལས། སྐར་མ་20ནི་དཔེ་འགོར་གི་འདུག་ག་ཆུ་ཚོད་ཕྱེད་ཀ་ནི་དཔེ་འགོར་གི་འདུག་ག་ཨ་ལས་ཅིག་གཏུབ་དགོས་རེད། དེ་ནས་ཅིག་བཙོ་དགོས་རེད། དེ་ནས་ཅིག་སྔོག་དགོས་རེད། ཨ་མོ་ལས་ཀ་ཞེ་པོ་འདུག་ག་དེ། ལས་ཀ་ཞེ་པོ་འདུག་ཡ། སྔ་མོ་རྒན་རིན་པོ་ཆེ་འབྲས་སྤུངས་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་། ཟ་བོ་ད་ག་ཅིག་རྩམ་དེ་སྤྲད་མགྱོགས་སུ་འདྲ་ད་ཤ་ནི་ཆུད་གི་མ་རེད། ག་གེ་ཡོད་མ་རྩམ་དེ་སྤྲད་མགྱོགས་སུ་འདྲ་དཔེ་ད་ག་ཅིག་ད་ང་ཚོས་དེ་ནས་ཕལ་ཆེར་བ་ཕྱུགས་ལ་སྟེར་ཡག་སུ་ཞིག་མ་གཏོགས་ག་གེ་མ་གཏོང་ཡུལ་དུ་ཡ་ཟེར་ག་ཡོད་མ། དེ་འདྲས་འདྲ་ཧ་ཡང་ཆེན་པོ་དེ་འདྲས་དཔེ། ཧ་ཡང་25ཟེར་དུས་དུ་དེ་དུས་དུ་ཆེན་པོར་ཞིག་རེད་བ་མི་གཅིག་གིས་ད། དེ་འདྲས་ཏག་ཏག་ག་ལ་ཏག་ཏག་གང་ཡག་བཀོད་ཤུགས་རེད། སང་ཉིན་གནངས་ཉིན་དུ་བ་དེ་ནས་ཏིས་སྐྱོགས་གང་ཚད་ཐོ་ཚད་འདྲ་ཚ་པོ་བཟོ་གི་ཡོད་བཟོ་གི་བྱས་བྱས། ཉིན་ལྟར་བཞིན་གསར་པ་བཟོ་གི་དེ་དུས་ཚོད་འཕྲོ་བརླག་འགྲོ་གི་ཡོད། ད་རྒན་འབུམ་རིན་པོ་ཆེ་གིས་འོ་འདིར་གསུང་གི་འདུག་ག་ དེ་ད་དེ་དུས་ཏུའང་སློབ་གཉེར་རྒྱབ་བྱས་ཕ་གིར་གཅིག་བ་སོ་རི་ཁྲོད་ལ་ཡ་ཚ་རུའི་འོག་ལ་ཡ། ད་ག་ཚོད་ཆ་ར་དེ་འདྲས་བསྐོན་བྱས། ཁ་ཁེ་ཡོད་མ་རེད། ད་ཉལ་ཆས་ཁེ་ཡོད་མ་རེད། ཅིག་ཞལ་འདོན་ཅིག་ཁྱེར་དགོང་དག་ད་ག་མ་རིག་བསྡད་པས་མ་གཏོགས་ཅིག་ཁ་ཁེ་ཡོད་མ་རེད། ད་འོག་ནས་ཡང་ཆར་པའི་ཆུ་སུ་འདྲ་དེ་འདྲས་ཡོང་དུས་ན་ཨ་ནི་ལངས་སྡོད་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ཡོད་མ་རེད་ད། ག་ནས་མ་ཏིས་ག་ཡོད་རེད་མ་གཏོགས་ཅིག་ཏུ་སློབ་གཉེར་གཅིག་ལ་ད་ཧང་སང་ཡང་ཁོར་ད་སློབ་གཉེར་རྒྱག་ཐུབ་ཀྱི་ཡོད་རེད། དེ་ཚོ་གཟུགས་པོ་དེ་ཆུང་ཆུང་བྱས་ཡག་པོ་བྱས། གཞུག་གུ་ཅིག་དགེ་ཕྲུག་མང་པོ་ཆགས་སྐད་གྲགས་ཆེན་པོ་ཆགས་དེ་འདྲས་བྱས་དུས་ད་ཨ་ནི་སློབ་གཉེར་ཞེ་དྲག་ཡོང་གི་མི་འདུག་ཟེར་ནས་འོ་ནས་གསུང་གི་འདུག་བ། གཙོ་བོ་དེ་ག་རེ་ཟེར་ན་ཟ་རྒྱུ་འཐུང་རྒྱུ་དཔེ་རེ་ཕྱིན་པ་རེད། འོ་དེ་ནི་ཞེ་དྲག་རང་ཡོང་རོགས་བྱེད་ཀྱི་ཡོད་མ་རེད། ཐོག་ས་གང་འོག་ཏུ་ཐོག་ཏུ་ཡོད་རེད། ད་ང་ཚོ་ད་ལྟ་སྡུག་རུས་རྒྱབ་ནས་མ་འཇོན་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་དཔེ་རེ་ཆ་སོང་ན་དེ་རིང་དེ་ནས་མར་གསུང་ཆོས་གྲོལ་སོང་ན་དོན་དུ་དེ་ནས་ཡང་ཅིག་སོ་སོའི་ནང་ལ་ཡང་ལོག་བྱས་ནང་སྦུག་ལ་ཡང་ཁ་ཚང་དོ་ཚང་བྱས་བསྡད་ཁ་པར་དེ་ཕར་ཁ་རྒྱབ་བྱས་དོང་རིག་པ་ཞིག་འགྲིམ་ཉིན་ནི་འགྲིམ་ཐུབ་ཀྱི་རེད། དེ་ནས་འགྲིམ་གི་མ་རེད། ད་དོན་དུ་ཡང་ཡར་ཕྱིན་ཚར་དང་གཅིག་བྱས་ན་ངས་མདང་དགོང་ཞལ་ཤུབས་དང་སྦྲགས་ནས་ཞུས་པ་ཡིན། ཤར་རྒྱག་ལོག་མ་གཏོགས་གཅིག་གིས་ཡང་ཁྱད་མཚར་འདི་ལ་འཛུལ་མ་འགྲོ་ལ། ཉི་མའི་གུང་ལ་གསུང་ཆོས་ཞུས་དགོང་དག་ཁྱད་མཚར་འདི་ལ་འཛུལ་དོན་དུ་ཆུ་ཚོད་4་པ་ཚོད་དུ་ཁྱོར་ཁྱོར་ཁྱོར་ལ་ལོག་ཡོང་ཡག་སོང་རེད། འོ་དེ་རེད་བ། དེ་འདྲས་བྱས་ན་ནི་ཡག་པོ་ཡོད་མ་རེད། ད་ང་ཚོས་འགྲིམ་པ་ཡིན་ནི་འགྲིམ་ཐུབ་ཀྱི་རེད། རྒན་ལགས་རིན་པོ་ཆེ་ངས་འདི་གཅིག་ཟ་པོ་ཡ་ཚ་པོ་ཞུས་ཤོག་སོང་། ང་ཚོ་མཚམས་མཚམས་བཅར་དུས་དུ་བ་དེ་བཏུང་རྒྱུ་དེ་ཡ་ཁོ་རེ་མ་ཚང་ན་ཧ་ཡང་དུ་དཀྲུག་དཀྲུག་བཏུང་དུས་དུ་བ་བོ་ཁོ་དེ་གི་དུ་བ། ཆེ་ར་ཆེ་ར་ཆེ་ར་སི་པེ་དེ་ཁྱོན་དཀྲུག་བཏང་དུས་བཏུང་རྒྱུ་དེ་ཡ་ཁོ་རེ་ཡོད་མ་རེད། རྒན་རིན་པོ་ཆེ་ཕ་གི་གཅིག་ཧ་ཕྲུག་ཆུང་ཆུང་ཅིག་ན་སྡིག་ཆུང་ཆུང་ཅིག་འདི་ཞོག་རེད། དེ་ནང་ལ་ཕར་གཏོང་ན་ཅིག་འདི་ཚ་པོ་བཟོས་བྱས་དེ་མཆོད་གི་འདུག་བ། ལམ་སང་པགས་ཡོད་དེ་བཞིན་ལམ་སང་ད་ག་འགྲིག་པ་བྱས། དེ་འདྲའི་གྲ་རྒྱས་པོ་དེ་འདྲ་ཅི་ཡོད་མ་རེད། ད་ཞེ་དྲག་གྲ་རྒྱས་པོ་དེ་འདྲ་ཅི་ཡོད་མ་རེད། ད་ང་ཚོ་གྲ་རྒྱས་པོ་སྤུས་དག་པོ། གཞན་དག་ཕར་བཤད་ན་ཅི། བུ་ཚང་ལ་གཏུབ་པ་ཆ་བཞག་ན་ལ་གཏུབ་སྟངས་སྙིང་རྗེ་མོ་མེ་ཏོག་སུ་གཏུབ་ཀ་ཆེ་པོ་རེད་བ། དོག་ཉེ་བའི་ཞི་བ་ཅིག་ཁོག་རྩེ་སུ་གཏུབ་བཞིན་གཏུབ་གཏུབ་གཏུབ་སྟངས་ཉན་པ་ཞིག་འདུག་ཟེར། ཅིག་སྙིང་རྗེ་མོ་རེ་ཤ་བོ་ཟེར་ན་ཟ་ཡ་ནས་དེའི་མིག་དཔེ་ན་འགྲོ་རྒྱུ་རེད་དེ་ཁེ་ཁེ་ཡོད་མ་རེད། སོ་སོ་ཟ་ཡ་རེད། དངོས་གནས་བཤད་ན། ད་མི་ལྷ་བླ་མ་ལ་ཡ་ཕུལ་ཡ་རེ་བྱས་ན་གང་སྙིང་རྗེ་རྗེ་དང་གང་སྤུས་དག་དག་རེ་བྱས་ན་ཡག་པོ་ཡོད་རེད་དེ། སོ་སོ་ཟ་ཡ་རེད་བ། ད་ད་དུང་ཏོག་ཏོག་རེ་བྱས་སོ་སོ་སྤུས་དག་པོ་ཞིག་འདུག་ག་ད་འདི་ཡག་པོ་ཞིག་བལྟས་དུས་ད་འདི་ཆོས་གལ་ཡོད་མ། ཨ་ནི་ག་ཚད་ཀྱི་དང་དོད་བྱེད་པ་དང་ག་ཚད་ཀྱི་སྤུས་དག་པ་དེ་བས་དེ་ཚད་ཀྱི་དུས་ཚོད་ད་ག་ནང་བཞིན་བཏང་དགོས་རེད་བ། ད་ག་ནང་བཞིན་གྱི་འགྲོ་སོང་རྒྱག་དགོས་རེད་བ། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་དུས་དུ་རྒན་རིན་པོ་ཆེ་ཁོ་རང་ཚོ་རྦད་དེ་དགོངས་དཔྱད་རེད། ཚོང་སྐྱོ་པོ་ཞེ་པོ་ཅིག་རེད། དཔེ་ག་གེ་ཅིག་ད་མེད་པའི་ཁུ་ཐུག་ལ་ཡོད་རེད་དེ། དགོངས་དཔྱད་གནང་བྱས་ཞེ་པོ་ད་དེ་རྒན་གོག་ཕྱོགས་དུ་དེ་དུས་དུ་རྩམ་པ་དང་གང་དཀོན་པོ་རུ་ཤོར་བ། གྲྭ་ས་ནང་རྩམ་པ་དཀོན་པོ་ཞེ་པོ་རེད་དེ་དུས་དུ་བ། དེ་དུས་དུ་ཅིག་སྐྱོ་པོ་ཞེ་པོ་ཅིག་རེད་ཅེས་དེ་དུས་ད་དུང་དགོངས་དཔྱད་གནང་བྱས་གསུང་གི་འདུག་བ། རྒན་འབུམ་རིན་པོ་ཆེ་གིས་གསུང་གི་འདུག་བ། རིག་གནས་གསར་བརྗེ་ཟེར་ཡག་གི་དཔེ་ཐབས་སྡུག་ཞེ་པོ་དེ་དེ་ལངས་པ་རེད་མ་གཏོགས་ཅིག་དེ་མ་ལངས་ཏེ་ཕལ་ཆེར་ངས་ད་འདྲའི་དེ་འདྲའི་ནང་དུ་འདོན་མེད། ཕལ་ཆེར་ཅིག་རྟོགས་པ་ག་ལ་གང་འཚམ་ཅིག་རྙེད་པ་ཡོད་ཞེས་ནས་འོ་འདྲ་གསུང་གི་འདུག་བ། གཞུག་གུ་དེ་ཨ་ནི་ཅིག་ལོ་20་གྲངས་ད་ཁ་ཁེལ་མེད་པ་ཆགས་སོང་བ་རེད། བྱས་ཙང་ད་ང་ཚོ་ད་ལྟ་ཁ་ཁེལ་ཡོད་མ། ང་ཚོ་ཕལ་ཆེར་སྐྱིད་ཤིང་རྒྱགས་པའི་ངང་ནས་ཆོས་བྱེད་ཉིན་དེ་རེད་བ། སྣང་བ་སྐྱིད་པོའི་ངང་ནས་ད་དར་རྒྱས་རྐྱང་པོ་རེད། ད་ང་ཚོ་དར་རྒྱས་རྐྱང་པོ་རེད། དར་རྒྱས་རྐྱང་པོའི་མི་ཚེ་དེ་འདྲའི་ངང་ལ་འཁྱོལ་འགྲོ་སྲིད་ཟེར་བ་ང་ཚོ་འོ་འདུག་སྐྱེལ་ཉིན་དེ་རེད། དེ་སང་དེ་རེ་བ་ཞིག་དང་མ་ད་དངོས་གནས་བྱས་ན་དབེན་པ་ཞིག་བསྟེན་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་ད། ད་དབེན་པ་བསྟེན་སྲོལ་དུ་ད་ཡིན་གཅིག་མིན་གཅིག་གི་སོ་སོའི་ཁྱིམ་ཚང་བཞག་བྱས་གྲོགས་པོ་ནང་འགྲོ་འོང་མ་རེད། ཡིན་གཅིག་མིན་གཅིག་གི་ས་ཁུག་ལུང་ཁུག་ལ་འགྲོ་མ་སོ་སོའི་ནང་ལ་དབེན་པ་བསྟེན་ཡ་ཡོད་རེད། ནང་ལ་ཕར་འབྲེལ་བ་དེ་ཉུང་དུ་བྱས་ཁ་པར་དེ་ཚོ་མར་ཉུང་རུ་བཏང་། ག་དུས་ཡིན་ན་ཤུགས་རྒྱབ་བྱས་པའི་ཁ་བརྡ་ལས་ཀྱི་སྡོད་ཡག་སོང་ནས་བྱེད་ཀྱིན་མ་བསྡད་པ་བྱས། མར་ཉུང་རུ་བཏང་ཨ་ནི་ཏོག་ཙམ་ཕར་ཅིག་ཁུ་བསྡུ་རུ་བཏང་བྱས། ཨ་ནི་མང་ཆེ་དེ་ཆོས་སྒང་ལ་ཕར་གཏོང་ཤོག་ད་ཡག་པོ་བྱོས་རེད་པ། ནང་ལ་གོ་མ་གོ་བ་བྱས་དཔེ་ཆ་ལྟ་དང་གང་ག་ཐུག་ནས་གོ་མ་གོ་དང་ཨ་ནི་ཕྱི་ལོགས་ལ་ཀྱ་ཉག་རྒྱུག་སྡོད་ཉིན་ཆགས་ཀྱི་འདུག་གོ། ཅི་ཅི་ཅི་ལ་གནས་སྐོར་ཡིན་ཉོ་ཉོ་ཉོ་ལ་གནས་སྐོར་ཡིན་བཤད་བྱས། ཁ་ས་ཁ་ལ་འཁྱམས་སྡོད་ཉིན་དེ་འདྲས་ཡག་པོ་རྒྱུན་ནས་མི་འདུག་ག་ད་ང་ཚོ་ལམ་རིམ་ཆེན་མོ་དང་དེ་ཚོ་ནང་ནི་སྤང་གི་རེད་གསུངས་ཤོག་རེད། ཁྱེད་རྒྱ་ནག་སྐོར་བ་དེ་གཅིག་པ་རེད་གསུངས་པ་དེ་ཡག་ག་ཁ་ཁ་ཚིག་གཅིག་གསུང་གི་ཡོད་མ་རེད། དེ་ལས་དཔེ་ཆ་བལྟས་ཡག་པོ་བྱས་བསྡད་ཤིང་ཨོ་དེ་ཁྱོད་ཕོ་ཁྱོ་ག་བྱུང་ཟེར་གི་འདུག་ག་དེ་ང་ཚོས་ཤེས་པ་དགོས་ད། ཆོས་བྱེད་སྟངས་ཤེས་པ་དགོས་རེད། ཆོས་བྱེད་དུས་དུ་དཔེ་ཕྱི་ལོགས་ལ་རྒྱུག་དུས་ཡ་དེ་མ་རེད་ད། ནང་ལོགས་ལ་སེམས་མར་བསྐུར་བྱས་འོ་ད་དེ་དབེན་པ་བསྟེན་དགོས་རེད་གསུངས་པ་ད་དབེན་པ་བསྟེན་ན་ཁྱེད་རྣམ་པ་དེ་ནས་མར་དུང་གི་འདུག་ག་གྲོག་ཕུག་དེ་ནས་ནང་ལ་ཡིན་ན་ཡང་འདྲ་ལྷ་ཁང་སྟོང་པ་ནང་དེ་ནས་ནས་འདྲ་ལྗོན་ཤིང་གི་དྲུང་དུ་གནས་བསྡད་དེ། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་ཆགས་པ་མེད་པར་གྱུར་ཞིག་གུ། ནམ་ཞིག་ན་རྒྱབ་ཏུ་སུ་ལ་དུས་དུ། སོ་སོའི་རྒྱབ་ལ་ཕར་མ་བལྟས་པའི་སྐད་ཆ་མ་རེད་ད། གཅིག་གི་ས་ཁང་ས་གཞི། གཉེན་ཉེ་དུ་བུ་བུ་མོ། འཁོར་གཡོག་དེ་འདྲ་ལ་མ་ཆགས་པ་བྱས་བྱས། དེ་འདྲ་ལ་མ་བལྟ་བ་བྱས་བྱས། ཉེ་གཅིག་ཉེ་འབྲེལ་གྱི་འདུ་ཤེས་དེ་དཔེ་བཅད་ནས་འདུན་ཐག་དེ་དཔེ་དེ་བཅད་བྱས། ཨ་ནི་ནམ་ཞིག་ནས་གཅིག་དབེན་པ་བསྟེན་བྱས་ཆོས་རྐྱང་རྐྱང་བསམ་བློ་བཏང་བྱས་སྐྱེ་བ་ཕྱི་མའི་མདུན་ལམ་འབའ་ཞིག་སེམས་པའི་སྟེང་ནས་ད་དབེན་པ་བསྟེན་ཐུབ་པ་ཞིག་ཡོང་ཤོག་ཞེས་བཤད་ནས། དེ་འདྲས་ཞིག་ང་ག་དུས་ཡོང་གི་རེད་ཞེས་ནས། ཆགས་པ་མེད་པར་གྱུར་ཞིག་གུ། ད་དེ་འདྲས་ཞིག་ཡོང་རོགས་བྱས་ན་ཟེར། གང་ལ་ཡང་མ་ཆགས་པ། ད་ང་ཚོ་ད་ལྟ་ག་གིས་ལེན་འདོད་སུ་ད་སེམས་ཀྱི་ཆགས་པ་དེ་དང་འདོད་ཆགས་ཀྱི། བུ་བུ་མོ་ལ་ཆགས། གཉེན་ཉེ་དུ་ལ་ཆགས། ས་ཁང་ས་གཞི་ལ་ཆགས། རྒྱུ་དཔལ་འབྱོར་ལ་ཆགས། ལྟོ་གོ་ས་ལ་ཆགས། འོ་དེའི་ཆགས་པའི་དབང་གིས་ད་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་བསམ་བློའི་ནང་གི་འདོད་ཆགས་དེ་ལྟོས་ཐག་སོར་བྱས་འདིས་ང་ཚོ་ལུས་པོ་བཙོན་ཁང་ནང་ལ་བཅུག་བྱས། ཟིན་བྱས་བསྡད་བྱས་ད་ཕར་གཏོང་རོགས་བྱེད་ཀྱི་ཡོད་མ་རེད། ཤིང་བསམ་བློའི་ནང་གི་ཐག་དེ་དཔེ་ཆོད་རོགས་བྱས་ན་ཨ་ནི་ལུས་པོ་འགྲོ་བདེ་པོ་ཞེ་པོ་ཆགས་ས་རེད། ལུས་པོ་ཁྱེད་ཀྱི་སྐྱོན་ཡོད་མ་རེད། འགྲོ་བདེ་སི་སི་རེད། ད་ལྟའི་གནས་སྐབས་ལ་ཆ་མཚོན་པ་ན་ང་ཚོ་གཅིག་གཟུགས་པོ་སྒང་ལ་ཡང་ན་ཚ་ཨ་ར་ཨུ་རུ་སྡུག་ཅག་ཞེ་པོ་དེ་འདྲ། མངོན་གྱུར་པོ་དྲག་པོ་ཞེ་པོ་དོད་དྲག་པོ་ཞེ་པོ་དེ་འདྲ་དེ་འདྲ་ནི་ཡོད་མ་རེད། གཟུགས་པོ་མ་ཤི་མེད་དེ་རྡོ་རྗེ་ལྟ་བུའི་སྐུ་ལུས་ཀྱི་སོང་ན་སྐུ་རྡོ་རྗེ་གསུང་རྡོ་རྗེ་འདྲ་ད་ཆགས་དེ་ཡོད་མ་རེད་དེ། ཨོ་ཙི་རུ་འབྱོར་ད་སྡུག་རུས་རྒྱབ་ན་རྒྱག་ཐུབ་ཉིན་ཤེས་པ་དེ་རེད། ད་མི་རྒན་ངོ་ཙོག་ཙོག་ཆགས་དཔེ་ཅིག་གཟུགས་པོ་དཔེ་བཟུང་བས་ཤོག་ཡང་མེད་ན་དཔེ་ནད་མོ་གཅོང་རོ་ཞེ་པོ་དེ་འདྲ། ན་ཚ་སྡུག་པོ་ཞེ་པོ་དེ་འདྲ་ཅིག་གཟུགས་པོ་སྒང་ལ་ཡོད་མགྱོགས་སོང་ན་ཨ་ནི་ཐབས་ཤེས་ཡོད་མ་རེད། ཁ་ཁོ་རེ་མ་གཟུགས་པོ་ཁོ་རེ་ཀོ་ད་ལས་སར། ད་ད་ལྟ་ང་ཚོ་ཏིག་ཙི་བྱས་ན་འཇོན་མཁན་དེ་རེད་ད། རེད་དེ་ད་ག་རེ་ལེན་དུ་ཡོད་རེད། ཀོ་ད་གང་ག་ག་རེ་ལེན་གི་ཡོད་རེད། མ་འཇོན་པ་གང་ག་ག་རེ་མ་འཇོན་པ་བཟོ་གི་ཡོད་ཟེར་དུས་སེམས་དེ། སེམས་དེ་འགྲོ་མ་ཐུབ་པ་བཟོས་ཨའུ་ང་གཅིག་བྱས་མ་ངེས་ཨའུ་ང་གཉིས་བྱས་མ་ངེས། ད་ནི་ང་ཚོ་ཡའི་ནད་པ་ཐོག་ལ་ཞུས་ཙང་ངས་ཞེ་དྲག་གསལ་བཤད་ཞུས་ཡིན་པ། ང་ཚོ་མ་ཡོང་མཁན་གང་ག་རེ་བ་དང་དོགས་པ་ཟེར་གཉིས་ཡོད་རེད། དོགས་པ་འདི་རེད། ཨེ་འདྲས་བྱས་ན་ཨེ་འདྲས་བྱས་མ་ངེས་ཨེ་འདྲས་བྱས་ན་ཨེ་འདྲས་བྱས་མ་ངེས། སོ་སོའི་བསམ་བློ་ནང་ལ་སོ་སོ་ཡ་དོགས་པ་རེ་ཞིབ་ཞིབ་ཡ་བཟོ་གི་བསྡད། ཨེ་ནི་དེ་ཨའུ་ད་ང་གཡུག་ཤོག་མི་འགྲོ་ཟེར་ནས། ཨ་ནི་དཔའ་ཞུམ་བྱས་དེ་ཡ་དུ་འོ་འདུག་བྱེད་ཀྱི་ཡོད་རེད་པ། ཁོ་ག་རེ་བྱས་ནས་བྱས་སོང་ཟེར་ཏེ་རྒྱལ་སྤྱི་ཆུང་ཆུང་རེ་ཅིག་ལྟོས་ཤིག་ད་ཁོ་རང་ཁོ་རང་ལ་དཔག་པའི་རྣམ་པར་ཅིག་ཐོན་ཡོང་གི་རེད་ཡ། ཁོ་རང་བཟོ་ལྟར་ཅིག་བབས་འགྲོ་གི་རེད། སྣང་དག་ཡོད་མ་རེད། ད་ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་ཟེར་དུས་ད་ས་ཁང་ས་གཞི་བུ་བུ་མོ་གཉེན་ཉེ་དུ་འཁོར་གཡོག་ཉེ་འབྲེལ། དེ་གས་ལ་ཆགས་པ་མེད་པ་དེ་གས་ལ་མ་ལྟ་བ་བྱས་ནས། 100%ཐམ་པ་པའི་སེམས་ཐག་བཅད་བྱས་པའི་བློ་གཅིག་སེམས་གཅིག་གི་ཐོག་ནས་སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ནས་དབེན་པ་བསྟེན་ཡག་ཅིག་དེ་ཡོང་གི་ཡོད་རེད་གསུངས་པ། དཔེར་ན་རྗེ་བཙུན་མི་ལ་ལྟ་བུ། པ་ཕ་ཨ་མ་དང་བུ་བུ་མོ་དང་དེ་འདྲ་ག་གེ་ཅིག་གི་སྐད་ཆ་མེད་པ་100%ཐམ་པ་བླ་མའི་བཀའ་སྒྲུབ་བྱས་རི་ཁྲོད་འགྲིམ་ཡག་རང་གི་སྐད་ཆ་མ་གཏོགས་ཅིག་གཞན་དག་ག་གེ་ཅིག་གི་སྐད་ཆ་མི་འདུག་བ། གཞན་དག་ག་གེ་ཅིག་གི་སྐད་ཆ་ཡོད་མ་རེད། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་ཆགས་པ་མེད་པར་གྱུར་ཞིག་གུ། ད་དེ་འདྲ་ཞིག་ཡོང་རོགས་བྱས་ན་ས་དེར་གདའ། ཡོང་ངོ་ཤོག་ཡོང་རོགས་བྱས་ན། ད་ཡོང་རོགས་བྱས་ན་ཡོང་རོགས་བྱས་ན་སང་སང་ཆེ་ལབ་ཤེས་པས་ཡོང་ཡ་མི་འདུག་ང་ཚོས་ད་ལྟ་དཔེ་སངས་རྒྱས་གོ་འཕང་ཐོབ་པ་ཤོག་ཟེར་དེ་རིང་ཞེ་པོ་སྐྱོ་སོང་ལ། མང་པོ་སྐྱོ་ཡིན་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེ་པོ་ལབ་སྟེ། ད་དུང་སྒྲུབ་མཁན་ཅང་མི་འདུག་སྨོན་ལམ་རྒྱབ་པ་གཅིག་པོ་ཏུ་ཡོང་ཡ་ཡོད་མ་རེད། ད་སྨོན་ལམ་རྒྱབ་པ་ནང་བཞིན་བྱས་ནས་བྱེད་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད། དེ་ལས་གཅིག་གི་ཆགས་པ་མེད་པར་གྱུར་ཞིག་གུ། ང་འདི་འདྲ་ཞིག་ཡོང་ངོ་ཤོག་ཟེར་ལབ་ཤེས་པས་འགྲིག་ཡོང་། ད་ཡོང་ཡག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ངས་ད་གིན་ཞུས་ཡིན་པ། རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་དབེན་པ་ཞེ་པོ་ཅིག་གི་ཤུགས་ཆེན་པོ་བསྟེན་བྱས། ལུང་པ་རི་ཁྲོད་ནང་ལ་ཡར་འགྲིམས་བྱས། ལོ་མང་པོ་ཟླ་བ་མང་པོ་དཔེ་མི་དང་འབྲེལ་བ་མ་བྱས་པ་བྱས་བསྡད་ཤག་དེ་འདྲའི་ད་ང་ཚོ་ཡོང་གི་མ་རེད། ཟ་བ་གཅིག་པོ་ཅིག་ཟས་བྱས་གསོན་པོ་སྡོད་ཐུབ་ཡ་འདྲ། དཀའ་ལས་ཁག་པོ། ད་ང་ཚོ་དཔེ་རྐྱང་ལམ་དཔེ་ཤོར་ཚར་འཇོག་གི་མི་དེ་རེད། རྐྱང་ལམ་དཔེ་ཤོར་ཚར་འཇོག་གི་མི་ཞིག་རེད། སྔོན་མ་ང་ཚོས་ཆུང་ཆུང་སྒང་ལ་ཡ་གཅིག་འབོར་ཤོག་སུར་བྱས་བྱས། ད་ངེས་འབྱུང་སྤུ་སོགས་འདྲ་སྐྱེས་བྱས། གནས་སྐབས་ཀྱི་གཅིག་ཕུ་དེ་འདྲས་ཏིག་ཙིར་ཚུད་བྱས། རྒན་རིན་པོ་ཆེ་ལ་ང་མཐོང་འགྲོ་གི་ཡིན་ཟེར་ལྟོགས་ནས་འགོག་སོགས་བྱས་བྱས། ལྷོ་ངོ་དང་དོ་བ་མཐོང་བྱས་བེ་ད་ག་འདྲས་བྱས་ནས་ལས། ག་འདྲ་ཅིག་མཐོང་འགྲོ་གི་ཡིན་ཟེར་དུས། རྒན་རིན་པོ་ཆེ་ཞལ་མི་བཞད་གི་འདུག་ག་ཁྱེད་རང་ཡོང་གི་མ་རེད་གསུང་གི་འདུག་ག་ཁྱེད་རང་གཅེས་ཕྲུག་དེ་འདྲས་རེད། ཆུང་ཆུང་སྒང་ནས་སྐྱིད་པོ་རྒྱག་པ་བྱས་ནས་ཡོང་རྒྱུ་དེ་འདྲས་རེད། ག་གེ་བྱུང་གི་མ་དེ་ལས་དགོན་པ་ཅིག་ལ་བྱ་དེ་འདི་ཡག་གི་རེད། འོ་དེ་འདྲས་རེད་ད། འགྲོ་མདོག་གང་ག་ཆོས་ཆོས་འགྲོ་གི་རེད་མ་གཏོགས་ཅིག་འདུག་སེ་འགྲོ་གི་ཡིན་ཟེར་ལབ་བཤད་པས་འགྲིག་གི་ཡོད་མ་རེད། དཔེར་ན་དོ་དགོང་དག་ཡར་མ་ལོག་བྱས་ད་ང་དབེན་པ་བསྟེན་ག་འགྲོ་གི་ཡིན་ཟེར་ལབ་བཤད་པས། བསམ་བློ་ནང་ལ་ཆུ་ཚན་ནི་ཡོད་མ་རེད། ག་འདྲས་སེ་སྒོམ་རྒྱག་དགོས་རེད། སྡོད་སྟངས་ནི་ཤེས་ཀྱི་མ་རེད། སྡུག་རུས་ནི་རྒྱག་ཐུབ་ཀྱི་མ་རེད། ག་ས་ག་ལ་སྡུག་རུས་རྒྱག་དགོས་རེད་པ། དཔེར་ན་རྩམ་པ་རེ་བའི་གང་ཚད་ཅིག་ཁྱེར་ཅིག་རྡོ་ཅིག་ཞྭ་དུག་སུ་ནས་འདྲ་མ་འདྲ་མང་པོ་ཞིག་ཁྱེར། ཟ་རྒྱུ་འཐུང་རྒྱུ་དབང་ཚད་ཁྱེར་ཅིག་འགྲོ་མཁན་ཡིན་ན། ཉི་མ་དང་པོ་དེ་དུ་སྡུག་རུས་རྒྱག་ཐུབ་རེད། ཉི་མ་གཉིས་པ་དེ་དུ་སྡུག་རུས་རྒྱག་ཐུབ་ཀྱི་རེད་པ། ཨ་ནི་ཉི་མ་རེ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 ་བྱས་ནས་ཟ་རྒྱུ་འཐུང་རྒྱུ་ཉུང་ཉུང་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ལ་ཡང་སེམས་ཤུགས་དེ་མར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 ་ཟག་ཡོང་གི་རེད་པ། གང་འཚམ་ཅིག་ནས་རེ་བའི་སྟོང་པ་དེ་ཁྱེར་མར་ལོག་ཡོང་ཡ་དེ། འོ་དེ་ཆགས་རེད་པ། ད་དཔེ་ཆ་དེ་ལྟ་མྱོང་ཡོད་ན་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་འདུག་སེ་ད་དབེན་པ་བསྟེན་དགོས་རེད་གསུངས་པ་རེད། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡང་དྭངས་སུ། རང་དབང་སྤྱོད་ཅིང་ཆགས་མེད་པ། ནམ་ཞིག་བདག་ནི་གནས་པར་འགྱུར་ཞེས། ད་ས་ཕྱོགས་བདག་གིར་བཟུང་བ་ཡོད་མ་རེད། དཔེར་ན་དེ་ནས་ཕར་ཕྱིན་ཕ་གིའི་གཅིན་པ་ཞིག་བཏང་མེད་ན་ལས་ངའི་རྩིག་པའི་ཟུར་ལ་ཁོས་གཅིན་པ་བཏང་ཤག་ཟེར་འདི་འདྲའི་ལབ་ཀྱི་མ་རེད། དོ་དེ་གཅིག་གཅིག་གོ་ཐལ་ཞིག་ཤོད་པ་ཆ་བཞག་ན་ང་ཚོའི་སྐུ་འདྲ་ལ་ཁོས་གོ་ཐལ་ཤོད་ཤག་ཟེར་དེ་ལབ་ཀྱི་མ་རེད། འདི་ང་ཚོའི་ས་ཆ་རེད་ཟེར་འདི། སུ་གཅིག་གིས་ས་ཕྱོགས་བདག་པོ་རྒྱག་གི་མ་རེད། ས་ཆ་ཕར་ཕྱོགས་དེ་ངའི། ས་ཆ་ཚུར་ཕྱོགས་དེ་ཧང་གོ་ཤག་ས་ཆ་ཡི་གེ་གོ་སྤྲོད་བྱེད་དེ་ནི་སུ་གཅིག་གིས་ངའི་ས་ཆ་ཡིན། ཁྱོད་རང་ཕར་རྒྱུགས་ཟེར་མཁན་ཡོད་མ་རེད། དབེན་པ་ཞིག་བསྟེན་ག་ཕྱིན་པ་ཡིན་ན། སྐྱིད་ཐག་ཆོད་ཁོ་རེད། སུ་གཅིག་གིས་ཁྱེད་རང་དེ་རྩོད་པ་རྒྱག་མཁན་ཡོད་མ་རེད། ངའི་ས་ཆ་རེད་ད་ཁོའི་ས་ཆ་རེད་ད། ད་དེ་རིང་ཁ་སང་ང་ཚོ་ལྷ་སའི་སིང་རེད། དེ་སྟོད་ལུང་གི་ཉེ་འཁོར་རེད། ང་ཚོའི་ཕ་ཡུལ་མལ་གྲོ་གུང་དཀར་རེད། ག་ཚོད་ས་བ་འདི་གང་ཡིན་ན་ལས་ད་རྩོད་པ་ཞེ་པོ་ཅིག་དཔེ་དཔེ་ཁོག་གཏུམ་རྩོད་པ་རྒྱག་གི་འདུག་ག་ཞེ་པོ་ཅིག་རྩོད་པ་རྒྱག་གི་འདུག་ག་ད་དབེན་པ་ཅིག་བསྟེན་བྱས་དཔེ་རི་ཁྲོད་ལུང་པ་ཆེ་བྱས་དཔེ་རྒྱ་ཆེ་སང་བྱས་ཡིན་སོང་། ཕལ་ཆེར་རི་དེ་གང་ཚང་ངའི་ཡིན་ད་སང་བྱས་བསྡད་བྱས་ན་ལས་ཁྱེད་རང་གི་རེད། སུ་གཅིག་གིས་དེ་ཧབ་ཐོབ་རྒྱག་ག་ཡོང་མཁན་ཡོད་མ་རེད། ཡིན་ནའི་ང་ཚོས་དེ་ནས་ཐག་ཆོད་ཀྱི་ཡོད་མ་རེད་པ། ས་ཕྱོགས་བདག་གིར་བཟུང་མེད་པ། སུ་གཅིག་གིས་བདག་པོ་རྒྱབ་ཀྱི་ཡོད་མ་རེད་ས་ཕྱོགས། རང་བཞིན་གྱིས་ནི་ཡངས་རྣམས་སུ། ཨ་ནི་དཔེ་ཅིག་དངོས་གནས་གུ་ཡངས་པོ་ཞིག་གུ་ཡངས་པོ་དེ་རང་བཞིན་གྱི་གུ་ཡངས་པོ་རེད་ད། ད་ག་སེ་ཁང་པ་མཛོ་མོའི་སྣ་ཁུང་ཚུན་ཆད་ནང་ལ་ཡང་སོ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 ས་གུ་ཡངས་པོ་བྱས་མགྱོགས་སུ་འདྲ་ཕ། སེམས་ཀྱི་ནང་ནས་ཅིག་ཡར་གུ་ཡངས་པོ་སྤྲོད་མགྱོགས་སུ་འདྲ་མ་རེད་ད། དངོས་གནས་གུ་ཡངས་པོ་དེ་རེད། ད་ཆེ་ཐག་ཆོད། ཁ་རླུང་ཡག་པོ། ས་ཆ་གཙང་མ། ཨ་མོ་ཅིག་སྐྱིད་པོ་ཞེ་པོ་ཅིག་བྱས་ཡིན་རྒྱུ་ཅིག་ལྷག་པར་དུ་ཅིག་ང་ཚོ་སྒོམ་རྒྱག་མཁན་སུ་དེ་ད་ད་ལྟ་ང་ཚོ་ད་འདི་ཁོ་ཉམས་མྱོང་སུ་གང་ཡོད་མ་རེད་པ། ང་ལ་ཉམས་མྱོང་ཡོད་མ་རེད། ད་ཁྱེད་རང་རྣམ་པ་ལ་ཕལ་ཆེར་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། དེ་རྣམས་ལ་ཉམས་མྱོང་ཅིག་ཡག་པོ་དེ་འདྲ་ཡོད་ཡོད་ཀྱི་རེད་དེ། དངོས་གནས་ཀྱི་སྒོམ་རྒྱབ་བྱས་དཔེ་རྟོགས་པ་སྐྱེ་ཡག་དེ་འདྲ་ས་སང་སོང་ན་ཨ་ནི་ཡང་ས་ཆ་མཐོ་ས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། མི་མེད་ལུང་སྟོང་ས་ཆ་མཐོ་ས། ས་ཆ་མཐོ་ས་ལ་ཡང་ཕྱིན་པ་ནི་ཁ་རླུང་ཁོ་རའི་སྟོབས་ཀྱིས་བསམ་བློ་འཁོར་ཡག་དང་དེ་ཚོའི་གྲས་ཀྱི་དེ་ཡག་གི་ཡོད་རེད། ས་ཆ་མར་དམའ་ས་ལ་མར་མི་མང་པོ་ཡོད་ས་གྲོང་ཁྱེར་གསེང་ལ་མར་འཛུལ་ཤེས་པ་ནི་ཨ་ནི་བསམ་བློ་འཁོར་ཡག་དེ་སྒོམ་རྒྱག་ཡག་དེ་དཀའ་ལས་ཁག་པོ་རེད་ཟེར་རེད། དཔེ་དེབ་སྟོན་སྙིང་སུ་ཞིག་མ་གཏོགས་གལ་ཡོད་མ་རེད། བྱས་ཙང་བླ་མ་མང་པོ་སྔོན་མ་གི་བླ་མ་གྲུབ་ཆེན་བསམ་གྱིས་མི་ཁྱབ་དེ་ཚོ་གང་ག་ལུང་ཁུག་དེ་འདྲའི་དཔེ་མཐོ་ས་གང་ག་ལ་ཡར་འཛེགས་བྱས་སྒོམ་རྒྱག་དགོས་རྒྱུ་མཚན་དེ་དེ་རེད། ཁ་རླུང་གི་ཐོག་ནས་དེ་གནད་འགག་ཞེ་པོ་ཅིག་ཡོད་རེད། གནད་འགག་ཆེན་པོ་ཡོད་རེད། ད་དེ་ལ་ཡང་རྒྱུགས་ཤོག་གསུངས་པ་རེད་ད། རང་བཞིན་གྱིས་གུ་ཡངས་པོ་ཆགས་སྡོད་ས། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པ་བྱས་པ་རེད། དཔེར་ན་ང་ཚོ་ཅིག་སོ་སོའི་ཁྱིམ་ཚང་ནང་དུ་བྱས་བྱས། ཐོག་སོ་ཡས་མས་རེ་བྱས་ཅིག་དོན་གཉེར་བྱས་ན་ཐོག་སོ་ལྔ་དྲུག་རེ་བྱས་བྱས། སོ་སོ་དེའི་བར་ཐོག་ཏུ་ཡིན་ནས་ཟེར་ན། སྤུ་གུ་བ་ག་ཤུགས་ཆེན་པོ་བསྟན་ནས་ཏེ་ག་ལེ་ག་ལེ་ཕྱིན་མི་གི་འོག་ལ་སྡིག་སྒྲིབ་བྱེད་ཀྱི་རེད་བྱས་བྱས། ཅིག་ཨ་ལེ་ལམ་སང་ཅིག་སྤུ་གུ་ཅིག་ཚོད་ཟིན་བཞིན་ལབ་དགོས་རེད་བྱེད་ཀྱི་འདུག་ག་ཨ་ནི་སོ་སོ་དུ་བ་གོམ་པ་ཕར་ཚུར་རྒྱག་དུས་དུ་ཨ་ལེ་དག་ཆ་སྡིག་སྒྲིབ་ཞེ་པོ་བྱས་ན་ད་མི་གི་འོག་ལ་སུན་པོ་རེ་ཞེ་པོ་བྱེད་ཀྱི་མི་འགྲོ་རེད་བསམ་བྱས། གཟབ་གཟབ་རེ་ཞེ་པོ་བྱེད་དགོས་ཉེན་སོང་རེད། ད་ད་ནང་ཅིག་དབེན་པ་བསྟེན་བྱས་སླེབས་དུས་ནི་འོ་ད་དག་སྒྲ་སྡིག་སྒྲིབ་མང་པོ་ཆོམ་རྒྱག་མང་པོ་ག་ལོས་ཀྱི་ནི་སོ་སོའི་འདོད་པ་རེད། སུ་གཅིག་གིས་ས་ཟ་ཡོང་གི་ད་ཙུ་གུ་སྡོད་ཟིན་སུ་གང་ཡོད་མ་རེད། སྐད་ཕྱང་རེད། སྐད་ཆེ་དེ་ཡར་རྒྱག་གི་ནི་སོ་སོའི་འདོད་པ་རེད། ཨ་ནི་ཅིག་ཁང་པ་ཏོག་ཙམ་འདྲ་མ་འདྲ་ཡོད་འགྱོར་ཕྱིན་ན་དེ་ཅིག་སྐད་རྒྱབ་སྐད་རྒྱག་གི་དེ་ནི་ཨ་ནི་མི་གཞན་དག་གི་འོ་དེ་དེའི་ནང་དོན་གཉེར་ནི་སྨྱོ་ད་མི་འགྲོ་རེད་ཅེས་སེང་གི་རེད་པ། པ་པ་ལས་ས་སོང་སྐད་ཕྱང་རེད། སོ་སོའི་འདོད་པ་རེད། སུ་གཅིག་གིས་དེ་དང་དུ་རྒྱབ་ཅིག་འདྲ་མ་འདྲ་ཅིག་དོན་གཉེར་འདི་ཅི་ཡོད་མ་རེད་གསུངས་པ་རེད་ད། འོ་འགྲོ་བ་ཡིན་ན་དེ་སྐད་དུ་འགྲོ་གི་དེ་ནི་བདེ་པོ་ཡོད་རེད། འགྲོ་བདེ་པོ་ཡོད་རེད་གསུངས་པ་རེད། ནམ་ཞིག་བརྟགས་ནས་གནས་པར་འགྱུར་ཞེས། ད་འདི་འགྲོ་བདེ་བའི་ཡོན་ཏན་དེ་ད། ད་དེ་ནས་མར་འཚོ་བ་སྟབས་བདེ་བའི་ཡོན་ཏན་དེ་རེད། ལྷུང་བཟེད་ལ་སོགས་ཉི་ཚེ་དང་ཞེས། ཨ་ནི་རྒྱུ་གཅིག་ལ་མང་པོ་ཞིག་གིས་མི་དགོས་བྱས། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་མཁོ་དེ་མགྱོགས་ཀྱི། སྟོན་པས་གནང་ཞིང་མགྱོགས་ཀྱི་ལྷུང་བཟེད་ཞིག་དགོས་པ་བྱས། ལྷུང་བཟེད་བྱས། ད་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ན་ཚོགས་ཕོར་དེ། ཚོགས་ཕོར་དེ་བྱས། ཕོར་པ་ཞིག་གིས། ཨ་ནི་ཉི་ཚེ་བའི་ཅ་ལག་བྱས། ཨ་ནི་གཞན་དག་གིས་དགོས་མ་རེད། ཚོགས་ཕོར་དེ་བྱས། དཔེ་ཆ་དེ་ཟེར་བྱས། དེ་ཉལ་ཆས་བྱུང་ན་ཨ་ནི་དེ་འདྲ་ཞིག་རེད། དེ་ནས་ཕར་བརྡ་སྤྲོད་བྱས། ད་དཔེ་ཞེ་པོ་ཅིག་ཇ་སྒམ་མཆོད་བཤམས་ད་དཔེ་ཞེ་པོ་ཡིན་ཞེས་འདི་འདྲའི་གི་མོ་བྱས། ལྷུང་བཟེད་ལ་སོགས་ཉི་ཚེ་བ་ད་ཁ་ཤས་ཅིག་ཐེབས་ཆག་ཅིག་ཁ་ཤས་ཅིག་ཨ་ནི་གོས་ལོག་དེ་ཆ་མཚོན་པ་ཡིན་ན་ལས་ཀུན་ལ་མི་དགོས་པའི་གོས། ང་ཚོ་ཕྱག་དར་ཁྲོད་ལ་སྨན་དང་དོར་བ་གཉིས་ཟེར་ཡ་ནང་བཞིན་བྱས་ནས། མི་གཞན་དག་གིས་ཅིག་མར་གཡུག་ཤིང་ཅོག་གོས་ལོག་དེ་འདྲ་གང་ག་མར་བརྡབ་བརྡབ་བཏང་བྱས་བཀྲུས་བྱས་ཚུར་གོན་དུ་ཡག་སོང་འདྲ་ད། ད་ག་ནང་བཞིན་གྱི་ཅིག་སྨན་པོ་དེ་འདྲས་ད་ཅིག་མི་གཞན་དག་གིས་ལོ་མང་པོ་གོན་དུ་འགྱོ་དེ་འདྲས་དེ་འདྲས་ཚུར་སོ་སོས་ཚུར་ཉར་བྱས། ཨ་ནི་གོན་དུ་ཡག་སོང་འདྲ། གོས་ལོག་ལ་དང་དོད་དེ་ཙམ་ཞིག་གས་མེད་བྱས། དངོས་གནས་ཀྱི་དང་དོད་དེ་སེམས་ལ་བྱེད་ཀྱི་ནི་ཡག་པོ་ཞིག་འདུག་ག་ཡོན་ཏན་ལ་བྱེད་ཀྱི་ནི་ཡག་པོ་འདུག་ག་དང་དོད་ཕྱི་ལོགས་ལ་ཞེ་པོ་ཅིག་བྱེད་ཀྱི་དེ། ཕྱི་ལོགས་ལ་གོས་ལོག་གོན། ཕྱི་ལོགས་ལ་བྱུག་བྱུག་ཏག་ཏག་བྱེད་ཀྱི་དེ་ནི། དེ་དེ་འདྲས་དེ་འདྲས་ཞིག་རེད། དང་དོད་ཆོག་ས་གས་ཡོད་མ་རེད། དེ་དེ་འདྲས་ཞིག་རེད། ད་དངོས་གནས་ཀྱི་དང་དོད་དེ་སེམས་ལ་དང་དོད་བྱས། སེམས་དེ་ཡག་པོ་ཅིག་གཙང་མ་ཞིག་ཡོང་གི་ཨེ་འདུག་མི་འདུག་ལྟ་མཁན་ཡིན་ན། སྐྱེ་བ་ཕྱི་མའི་མདུན་ལམ་དེ་སྤྲད་ཀྱི་རེད། ད་ང་ཚོ་ཅིག་རྒྱུ་དཔལ་འབྱོར་རེད། ཅིག་འདི་ཁྱིམ་ཚང་ནང་གི་ཅ་ལག་རེད། དེ་འདྲས་ལ་དང་དོད་གས་མེད་བྱས། ཀུན་ལ་མི་དགོས་པའི་གོས་ལོག་དེ་འདྲས་གོན། ཅིག་གང་གས་མར་གཡུག་ཤོག་སོ་ད་རྩ་བྲལ་བྱས་ནས་ཕར་བསྡད་དུས་ཡག་དེ་འདྲས་ཀྱི་གོས་ལོག་དེ་འདྲས་གོན་བྱས། རྒན་སྤྲུལ་སྐུ་སྐྱབས་རིན་པོ་ཆེ་སྐྱབས་སུ་མཆི། ད་རྒྱུ་ནས་དཔེ་ད་ཧ་ལས་པའི་ད་འབྲས་སྤུངས་ཀྱི་དགེ་བཤེས་བསམ་གྱིས་མི་ཁྱབ་པ་ཞིག་རེད་པ། ཁོང་ཕ་གིའི་སྨིན་དྲུག་ཙཱ་རི་གླིང་ལ་ཕེབས་པ་རེད། ད་ང་ཚོ་ཕ་གིའི་སྨིན་དྲུག་ཙཱ་རི་ཕར་ཕྱོགས་ཆུ་ཕ་རི་ངོས་དེ་ཡོད་པ། སྨིན་དྲུག་ཙཱ་རི་གླིང་ལ་ཕེབས་གྲུབ་པའི་ཁ་ཐུག་ལེན་དུས་དང་ཚོགས་ཕོར་ཁ་ཆག་ཞིག་བསྣམས་ཡག་ཡོད་རེད། རྩམ་པ་ཏོག་ཙམ་ཞིག་འོ་ད་ག་རེད། འདི་དང་ཨ་ནི་ཞལ་འདོན་དེ་བྱས། ཨ་ནི་དཔེ་ཆ་དེ་བྱས། ལམ་རིམ་ཆེན་མོ་བྱས། ཨ་ནི་ད་ག་རེད་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད་ད། ཇོ་བོ་འབྲས་སྤུངས་ཀྱི་དགེ་བཤེས་གཞན་པ་རྒན་ཉི་མ་རྒྱལ་མཚན་དང་རྒན་པད་མ་རྒྱལ་མཚན་ཁོང་རྣམ་ཚོ་ཡི་གེ་སྐོར་རྒྱག་ག་འགྲོ་དུས་དང་འོ་ཚོགས་ཕོར་ཁ་ཆག་དེ་དང་ཨ་ནི་ཧུར་བྱས་བྱས་དེ་འདྲ་ཞིག་མ་གཏོགས་ཁ་སྐད་མི་འདུག་གསུང་གི་འདུག་ག་ད་ཧང་སང་ཡ་ཅིག་བྱུང་བ་རེད། ཧ་ལས་པའི་སྒྲུབ་ཆེན་བསམ་གྱིས་མི་ཁྱབ། ཞེ་པོ་ཅིག་སྒྲུབ་ཆེན་བསམ་གྱིས་མི་ཁྱབ་བྱུང་བ་རེད། འོ་ད་དེ་འདྲས་ཀྱི་ད་ང་ཚོ་ག་རེ་བཟོ་འདུག་སེམས་ཀྱི་ནང་ནས་དགོས་རྒྱུ་མང་པོ་ཞིག་ཆགས། རྒྱ་ཤོག་བཀྲམ་བྱས། ཁང་པ་ཅིག་དགོས་རེད། ཁང་པ་ཅིག་ལས་ཚར་བའི་གཞུག་གུ་ཁང་པ་དེ་ནང་ལ་ཡང་འགྲིག་ཡག་གི་ཅ་ལག་ཅིག་དགོས་རེད་པ། འགྲིག་ཡག་གི་ཅ་ལག་དེ་མེད་དེ་རིང་ཁ་སང་མེད་འདི་མ་བྱུང་ན་འགྲིག་གི་མ་རེད་བསམ་ནས་བྱས། གཅིག་གི་ཁང་པ་བཟོས་ཚར་ན་ཡིན་གཅིག་མིན་གཅིག་གི་ད་ག་འགྲིག་དགོས་སྙིང་སོ་ཆགས་བྱས། གན་རྐྱལ་རེ་ཞིག་སྒྲིག་དགོས་རེད། ཅོག་ཙེ་རེ་ཞིག་སྒྲིག་དགོས་རེད། ཨ་ནི་ཕ་གིའི་ཅིག་ལྟད་མོ་ལྟ་རེ་ཞིག་སྒྲིག་དགོས་རེད། དེ་གང་ཡང་སྒྲིག་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་རྒྱ་ཤོག་ཅིག་སྐྱེས་བྱས་ཅིག་ད་རྒྱ་ཆེན་པོ་ཞིག་ཆགས་འགྲོ་ཉེན། ཇུས་འགོད་ཅིག་འདི་གའི་གང་ག་བཞག་བྱས་དུམ་ཁྱེར་ཤོག་ཏུ་ཐག་ཆོད་བྱས། སྟབས་བདེ་པོ་བྱས་ནས་ཤོག་ཟེར་ན་དེ་སུ་ཡིན་ནའི་དཀའ་ལས་ཁག་པོ་ཡོད་རེད་པ། རྒྱ་ཞེ་པོ་ཅིག་བཀྲམ་ཚར་དུས་དུ་གང་ག་དུམ་དེ་ག་ལ་བཅད་བྱས་ཤོག་ཟེར་ན་དེ་སུས་འགྲོ་ཐུབ་ཀྱི་རེད་འདྲ། དང་པོ་ནས་རྒྱ་སྐྱེད་བཞིན་མེད་ན་འགྲོ་བདེ་པོ་ཞེ་པོ་ཅིག་ཡོད་རེད། དང་པོ་ནས་རྒྱ་ཞེ་པོ་ཅིག་སྐྱེད་བཞིན་ན་ཨ་ནི་འགྲོ་ཁག་པོ་ཞེ་པོ་ཆགས་ཚར་རེད་པ། དཔེ་འགྲོ་ཁག་པོ་ཆགས་ཚར་རེད། ད་ཀུན་ལ་མི་དགོས་པའི་གོས་དེ་འདྲ་བྱས། ཨ་ནི་ལུས་འདི་སྦ་བར་མ་བྱེད་ཅིང་། ད་ང་ཚོ་དངོས་གནས་རེད། དབེན་པ་ལ་བསྡད་ཡོད་པའི་ཁ་ཐུག་སླེབས་དུས་དུ་སྦས་དགོས་ཟེར་གྱི་ཡོད་མ་རེད། ང་ཚོ་ཁང་པ་ཡག་པོ་ཞིག་བྱས། ཁང་པ་ནང་ལ་ཅིག་རྒྱུ་ཅ་ལག་ཡག་པོ་རེ་བྱས། ཅིག་གསེར་ཆས་དངུལ་ཆས་རེ་བྱས། ག་ལ་གང་ཚ་རེ་ཞིག་ཡོད་པ་བྱས། སོ་སོ་ཡོད་པ་ཙམ་དུ་མ་ཟད་པར་མི་ཡི་ཡོད་རེ་བྱས་ནས་ཡང་ཡོད་ན་རེ་ཞིག་ཤར། ཨ་ནི་མི་ཡི་ཡོད་པའི་ཁོང་ཁྲོ་རེ་ཅིག་ལ་ཡང་ཅིག་རྩིས་བྱས་དེ་འདྲས་བསྡད་ཤག་བྱས་ན། སེམས་ནང་ལ་དོགས་པ་ཐེ་ཚོམ་ཞེ་པོ་ཅིག་ཡོད་རེད། དཔེར་ན་སོ་སོ་གསུང་ཆོས་སླེབས་དུས་ནས་ལས་ཁང་པ་དེ་མིས་མཐོང་གི་དོགས། མིས་རྐུ་གི་དོགས། འཕྲོ་བརླག་ཤོར་གི་དོགས། རྐུ་མ་ཤོར་གི་དོགས། ཨ་ལས་ཅིག་ཐབས་ཤུགས་ཐབས་ཤུགས་ཅིག་ལ་ཆ་མཚོན་ན་ལས་ཙི་ཙི་ཟས་ཤིག་མིན་འགྲོ། སྦུག་མ་རྒྱབ་ཏུ་མིན་འགྲོ། ཨ་མོ་ད་བསམ་བློ་ཞེ་པོ་བཏང་དགོས་འདུག་ཨ། ག་གེ་མེད་ན་དེ་གའི་བསམ་བློ་དེ་གའི་ཅིག་བཏང་དགོས་ཡོད་མ་རེད། ད་བསམ་བློ་དེ་གའི་ཅིག་བཏང་དགོས་མ། དེ་གའི་ཕལ་ཆེར་ཅིག་བསམ་བློ་སྣོན་འབིགས་སུ་ད་བསམ་བློ་ཅིག་ད་འཕྲོ་བརླག་སུ་བཏང་ཤོག་སུ་ཞིག་རེད། ད་ང་ཚོས་རྒྱ་ཞེ་པོ་ཅིག་སྐྱེས། འབད་པ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་བཟོ་གི་བསྡད་ཙང་། ཨ་ནི་ཁ་ས་ཁ་ལ་བསམ་བློ་བཏང་དགོས་ཉེན་སོ་ཆགས། དེ་ལས་ཅིག་བཏང་དགོས་ཉེན། ཕ་གི་ལས་ཅིག་བཏང་དགོས་ཉེན། ཡི་གེ་ལས་ཅིག་བཏང་དགོས་ཉེན་སོ་ཆགས་བྱས། ཨ་ནི་ཁ་སང་འདིའི་ལེའུ་བརྒྱད་པ་མར་འགོ་བཙུགས་ཡིན་པའི་ཁ་ཐུག་དེ་སྤྱོད་འཇུག་གི་མི་གསུངས་སོང་ངོ་། ཅིག་ལས་ཀ་རྒྱ་ཞེ་པོ་ཅིག་བཏང་ཙང་བསམ་བློ་དེ་མང་པོ་ཞིག་བཏང་དགོས་ཉེན་སོ་ཆགས་དུས་བསམ་བློ་དཔེ་གྲམ། ཨ་ནི་བསམ་བློའི་ནུས་པ་ཆིག་སྒྲིལ་བྱས་ཅིག་རྡོག་གཅིག་ལ་སྒྲིལ་བྱས་བྱས་དེ་མ་བྱུང་བ་རེད། དེ་མ་བྱུང་ཙང་ཏིང་འཛིན་སྐྱེ་གི་ཡོད་མ་རེད། དེ་མ་སྐྱེས་ཙང་ཆོས་ག་རེ་བྱས་ན་ལས་གྲུབ་འབྲས་མཐོན་པོ་གཟེངས་སུ་ཐོན་པ་རེ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ཨ་ལ་ད་ལ་ཞེས་མ་གཏོགས། འོ་དེ་ཅིག་རྒྱ་ཞེ་པོ་ཅིག་སྐྱེ་གི་དེ་ཙང་འོ་དེ་རེད་ཡོད་གསུངས་པ། ད་རྒྱ་མ་སྐྱེ་གསུང་གི་ཡོད་རེད་ད། བསྡད་དགོས་ཡ་ག་གེ་ཡོད་མ་རེད་ད། ག་གེ་མེད་ཆོག་བྱས་ན་ཁོ་སྟབས་བདེ་པོ་ཞེ་པོ་བྱས་ནས་འགྲོ་ཡ་ཆགས་འགྲིག་གི་ཡོད་རེད་པ། རྒྱལ་སྲས་དངུལ་ཆུ་ཚང་མས་བསམ་པའི་རྣམ་ཐར་ཡིན་པ་ཡོད་ད། ལུང་པ་གཅིག་ལ་ཡང་ཇག་པ་ཡོང་པ་རེད་བཤད་རེད། ད་ལུང་པ་གཅིག་ལ་ཇག་པ་ཞེ་པོ་ཅིག་ད་ཇག་པ་བཟོ་དུས་ག་རེ་བཟོ་དུས་འདུག་ཨ། རྒྱུ་ཅ་ལག་ཕོག་ཉེན་རེད་བ། ཨ་ནི་རྒྱུ་ཅ་ལག་ཕོག་སྤྲད་པ་ཡིན་ན་ཁ་ཐུག་བྱས་ད་ལ་མེད་གླིང་ཚང་བྱས་ནས་པས་ ཕོག་ཨ་ནི་མ་སྤྲད་པས་ནི་བསད་བྱས་ཁྱེར་མཁན་གྱི་གྲས་འདི་ལ་ཇག་པ་ཟེར་གྱི་ཡོད་རེད། ཉི་མ་གཅིག་ལུང་པ་དེ་ལ་ཡང་ཇག་པ་ཞེ་པོ་ཅིག་སླེབས་བྱས་དཔེ་ཅིག་ཇག་པ་གཏུམ་དྲག་ཚ་པོ་ཞེ་པོ་ཅིག་དཔེ་གདུག་རྩུབ་ཚ་པོ་ཞེ་པོ་ཅིག་སླེབས་ནས། ཨ་ནི་མི་གང་ག་ཅིག་འདུག་ཨ། དྲེལ་དེ་འདྲ་དང་གཡག་འདྲ་དང་རྟ་འདྲ་གང་ལ་ཡང་རྒྱུ་ཅིག་ལ་འདྲ་ཅིག་ད་ཕྱུ་པ་དང་སེར་ཆས་སྔོ་ཆས་དང་ཅིག་འདུག་ཨ། ཅོག་ཙེ་འདྲ་དང་དེ་འདྲ་བརྒྱབ་བྱས་བྲོས་འགྲོ་གི་ཡོད་རེད། དེ་ཁོ་མི་རིང་རིང་གཅིག་ཡོད་ས་རེད། ཕོ་གསར་གཅིག་བྱས་བྱས་ཁོ་ཧྲང་ཧྲང་གཅིག་ཁོ་གས་དམིགས་བསལ་གས་རྒྱུ་ཅིག་ལ་གས་ཡོད་ས་མ་རེད། ཁོ་རའི་ལུས་ལ་གངས་ཆར་ཅིག་མ་གཏོགས་གཞན་དག་གས་ཡོད་ས་མ་རེད་པ། ལུང་པའི་ནང་མི་གཞན་དག་དེ་གས་གང་ག་ཁོ་ཁྲིད་འདུག་ཨ། ཟེར་ཁྱེད་རང་བྲོས་གི་མེད་པས། ད་ཕི་ནས་ཡོང་གི་འདུག་ཨ་ཟེར་ནས་གསོད་གི་རེད་ད་ཟེར་བྱས། ཨ་ནི་ཁོས་ལབ་འདུག་ཨ། ཕ་གིར་ཡོང་མཁན་དེ་གས་གང་ག་ཁྱེད་རང་ཚོའི་ཅ་ལག་དེ་གས་ཕོག་མཁན་རེད་མ་གཏོགས་ང་ཕོག་མཁན་མ་རེད་ད། ང་ག་གེ་ཞེད་དགོས་ག་གེ་ང་ཕོག་ནི་ཕོག་ཡ་ག་གེ་ཡོད་མ་རེད། ང་བྲོས་དགོས་ག་གེ་ཡོད་མ་རེད། ཁོ་དེ་ད་ག་བསྡད་ཀྱི་ཡོད་རེད། ཁོ་རང་དོ་ཅིག་ང་རང་ཚོ་ཅིག་ལྟོ་རེ་ཟས་བྱས་འདུག་བསྡད་ཤི་འདུག་ཇག་པ་དེ་གས་དོན་དུ་ཁྲིད་ཚུལ་ལས་ཁོ་རྟ་ཞོན་བྱས་ལྟ་དུས་དོ་ཁོ་ག་གེ་ཁྱེར་ཡ་ཡོད་མ་རེད། ཁོ་ཁྱད་མཚར་རེད། ག་གེ་བྲོས་དགོས་ཡོད་མ་རེད། དངངས་སྐྲག་ཞིག་གམ། ད་ཁོ་ཚོ་ཅིག་དེའི་ཞོར་དུ་དཔེ་རིའི་སྒང་ལ་རྟ་རྒྱུག་བྱས་ཅིག་དེའི་ཞོར་དུ་དངངས་སྐྲག་ཞེ་པོ་ཅིག་བཟོ་གི་ཡོད་རེད་པ། བྲོས་མ་ཐུབ་པ་ཆགས། ཁ་ཤས་ཁ་ཤས་མ་བྲོས་ཁ་ཤས་ཁོ་འདྲི་ཡས་ཞུས་བྱས་པའི་སྲོག་ཤོར། སྡུག་ཅག་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། ཁོ་མི་རིང་ཕོ་རིང་དེ་ག་གེ་མི་འདུག་བ། ཁོ་སྐྱིད་ཤང་རེད་འདུག་བ། ཁོ་ཁོ་རེ་ཞུ་ཡ་ད་ག་རང་ང་སྐྱིད་ཤང་རེད། བྱེད་དགོས་མ་རེད། ལྷོད་ལྷོད་རེད། ང་ནི་ཁོ་ཚོ་དགོས་ཡ་ཡོད་མ་རེད། སྐྱིད་ཤང་རེད། ཁོ་ཚོ་དགོས་ཡ་དེ་ང་མ་ད་ཁྱེད་རང་ཚོ་ཅ་ལག་དེ་ག་རེད་ད་ཟེར་གྱི་ཟེར་རེད་བ། འོ་དེ་ག་རེད་བྱེད་སྟངས། དེ་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་འདུག་བྱས་ནས་ཕར་རྒྱབ་ཞེ་པོ་བཀྲམ་རྒྱུ་ཡོད་མ་རེད་ད། ཙང་ད་དེ་སྤྱོད་འཇུག་གི་མི་གསུང་དེ་འོ་དེར་ཞེ་པོ་ཞེ་པོ་ཅིག་བཀྲམ་གི་དེ་ནི་ཏག་ཏག་བསྡད་ཀྱི་མ་རེད་གསུངས་པ་རེད་ད། ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པར་ནམ་ཞིག་འགྱུར། ད་ང་ཚོ་སྦས་དགོས་ཡ་ད་དོགས་ཟོན་བྱེད་དགོས་འདི་ཅི་ཡོད་མ་རེད། ད་གང་སྐད་ཅིག་ཡོད་མ་རེད། དེ་གསུང་ཆོས་ལ་མར་ཡོང་པས་ནི་བློ་བདེ་པོ་བྱས་ནས་གསུང་ཆོས་ཉན་ཡ་ཡོད་རེད། གཞན་ཁང་པ་རྫིག་པོ་རུ་བཤད་རྒྱུ་ཅ་ལག་མང་པོ་རུ་བཤད་ཅིག་ཞེ་པོ་ཅིག་ཡོད་ན་ཨ་ནི་གསུང་ཆོས་བསྡད་ཤི་ནི་ལས་བརླག་ད་མེད་འགྲོ་སོང་སོང་རེད་ཅི། སྒོ་སང་རེ་ཤོར་མེད་འགྲོ་ག་རེ་ཟིན། ད་ཉིན་མར་ཡོང་དུས་སྒོ་རྒྱག་རྒྱུ་བྱུང་ཡོད་ན་མེད་ན་སོང་སོང་སོང་རེད། ད་རྙོག་དྲ་ཞེ་པོ་ཅིག་རེད། ཨ་ནི་སེམས་བདེ་ལྷོད་ལྷོད་བྱས་སྡོད་ཡ་ཡོད་མ། གསུང་ཆོས་ཉན་པའི་གཞན་རེ་རྒྱུ་ནི་མེད་རེ་འཇོག་སོ་ཆགས་བྱས། ད་ཁག་པོ་འདུག་ཨ། ད་དེ་འདྲ་མ་བྱེད་གསུངས་པ་རེད་ད།